ད་དེ་རིང་བོད་གླེང་བ་དྲུག་གྲུབ་པའི་ལས་རིམ་གསན་གཟིགས་གནང་མཁན་གྱི་ཤ་ཁྲག་གཅིག་པའི་གངས་ཅན་པའི་ཕུ་ནུ་མིང་སྲིང་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། ད་སྤྱིར་བཏང་ད་ལྟ་བར་དུ་ང་གིས་དེ་བོད་གླེང་བ་དྲུག་གྲུབ་པའི་ལས་རིམ་འདི་མི་སྒེར་གཅིག་གི་དཔྱད་གླེང་གི་ངོ་བོ་ལ་ད་ལྟ་ད་འགྲོ་བསྡད་པ་རེད། ཡིན་ན་ད་ང་རང་གི་མ་འོངས་པའི་འཆར་གཞི་ལ་ཆ་རྐྱེན་བྱུང་བ་ཡིན་ན་དཔྱད་གླེང་ཙམ་མ་ཡིན་པ། ཨ་ནི་ཅིག་སྒྱུ་རྩལ་ལས་རིགས་ཀྱི་མི་སྣ་ལ་སྒྱུ་རྩལ་གྱི་སྐོར་ནས་རེད། དེ་ནི་ལས་འགུལ་བ་ལ་ལས་འགུལ་གྱི་ངོ་བོ་གི་ཐོག་ནས་རེད། དེ་ནི་ལོ་རྒྱུས་དང་འབྲེལ་ཆགས་ཀྱི་མི་རབས་རྒན་པ་དེ་ཚོ་ལ་དེ་དང་འབྲེལ་བའི་ལོ་རྒྱུས་ཀྱི་ཐོག་ནས་ཅིག་བཅར་འདྲི་ཞུ་ཡག་གི་ད་ལས་རིམ་འདྲ་བོ་ཅིག་འགྲོ་ཡག་གི་ད་བསམ་བློ་གི་བང་འདྲ་བོ་སྒྲིག་བྱས་ནས་རྒྱུན་རིང་པོ་ཡིན། དེ་བྱས་ཏེ་ད་དེ་རིང་ང་གི་བཅར་འདྲི་གི་ལས་རིམ་དང་པོ་དེ་ད་དེ་རིང་ང་ཚོ་གི་ནུབ་ཕྱོགས་ཡུལ་གྲུ་ཁག་གཙོ་བོ་བྱས་པའི་གི་ད་ད་ལྟའི་གི་བོད་པའི་བུ་ཕྲུག་ཚོ་ལ་སྐད་ཡིག་བརྒྱུད་སྤྲོད་བྱེད་ཡ་དང་རིག་གཞུང་བརྒྱུད་སྤྲོད་བྱེད་ཡ། དེ་ནི་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ཡར་ཅིག་བུ་ཕྲུག་གསོ་སྐྱོང་བྱེད་སྟངས་དེ་སོགས་ཀྱི་གནད་དོན་དང་འབྲེལ་བའི་ཐོག་ལ་ད་ད་ལྟ་ཕི་ལ་ཌེལ་ཕི་ཡ་ལ་གནས་བཞུགས་ཨ་ནི་རྒན་ཐུབ་བསྟན་ཆོས་ཉིད་ལགས་དང་མཉམ་དུ་ད་དེ་རིང་གླེང་མོལ་གྱི་ལས་རིམ་ཅིག་ཞུ་ཡག་གི་ཆེད་དུ་ཐུབ་བསྟན་ཆོས་ཉིད་ལགས་བོད་གླེང་བ་གི་ལས་རིམ་ནང་ལོགས་ལ་གདན་འདྲེན་ཞུས་ཡོད། ད་དང་པོ་དེ་ལ་ཐུབ་བསྟན་ཆོས་ཉིད་ལགས་དེ་ལ་ཅིག་བོད་གླེང་བ་གི་ལས་རིམ་དང་པོ་དེ་ལ་བཅར་འདྲི་གི་གོ་སྐབས་གནང་བྱས་ནས་ཕུལ་བ་དེ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་རྣམ་པ་ཚོ་གཟིགས་མོ་གཟིགས་མཁན་ཚོ་ལ་ད་ངས་ཐུབ་བསྟན་ཆོས་ཉིད་ལགས་ངོ་སྤྲོད་བསྡུས་བསྡུས་ཅིག་ཞུ་ཡ་ཡིན་ན། ད་ཐུབ་བསྟན་ཆོས་ཉིད་ལགས་འདྲ་བོ་ཆ་བཞག་ན་ཁོ་རང་གི་སྐུ་ཡུལ་དེ་ནི་བོད་དྭགས་པོ་གི་ཁུལ་ནས་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་ལྟའི་ཆ་ལ་ཁོ་རང་གི་བཞུགས་ས་དེ་ཨ་རི་གི་པེན་སི་ཝེ་ནི་ཡ་མངའ་སྡེ་གི་ད་ཕི་ལ་ཌེལ་ཕི་ཡ་གི་ས་ཁུལ་ལ་བཞུགས་ཀྱི་ཡོད་པ་དང་། ཨ་ནི་ཁོང་འདྲ་བོ་ཆ་བཞག་པ་ན་ད་དངོས་གནས་ཀྱི་བོད་རང་བཙན་གྱི་ལས་འགུལ་བ་ད་མིག་དཔེ་ཡོད་པ་གི་ལས་འགུལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་བར་དུ་ཨ་རི་གི་ས་ཆ་སྤྱི་བཏང་བྲེལ་བ་ཚ་བོ་མི་ཚང་མ་སོ་སོ་གི་ཅིག་དཔལ་འབྱོར་འདུ་འགོད་དང་ནང་མི་ལྟ་སྐྱོང་ལ་ད་ཅིག་དུས་ཚོད་མ་རག་བསྡད་པའི་གི་གནས་སྟངས་ཅིག་ནང་ལོགས་ལ་ཐུབ་བསྟན་ཆོས་ཉིད་ལགས་འདྲ་བོ་ཆ་བཞག་ན་ད་ལྟ་བར་དུ་རང་བཙན་གོམ་བགྲོད་ད་ཐེངས་མ་གསུམ་ཙམ་ཕེབས་ཚར་བ་དང་། ཨ་ནི་ལྷག་པར་དུ་ད་བོད་རིགས་སྤྱི་མཐུན་ཚོགས་པ་གི་ད་ཚོགས་གཙོ་ཐེངས་མ་གསུམ་གནང་རྗེས་ནས་ད་ལྟའི་ཆ་ལ་ཚོགས་གཙོ་ལས་ཐོག་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ཨ་ནི་ཕི་ལ་ཌེལ་ཕི་ཡ་གི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་གི་འཛིན་སྐྱོང་གི་འོག་ལ་ཡོད་ཆོག་གི་གཟའ་མཇུག་གི་བོད་ཡིག་སློབ་གྲྭ་གི་སློབ་སྤྱི་ལོ་ལྔ་ཅིག་གནང་ཡོད་རེད། ད་ཨ་ནི་ད་དེ་འདྲ་གི་ད་སྤྱི་ཚོགས་ཀྱི་ཞབས་ཞུ་ག་རེ་ལབ་དགོས་རེད། ས་ཆ་བྲེལ་བ་ཚ་བོ་དུས་ཚོད་ཟང་ཟིང་དེ་འདྲ་ཅིག་གི་སྐབས་ལ་བོད་སྤྱི་པའི་དོན་དག་ལ་ད་གང་ལྟར་སོ་སོའི་བློས་གཏོང་བྱེད་བྱས་ནས་ཁ་ཡོད་ལག་ཡོད་ཀྱི་ལས་འགུལ་སྤེལ་བསྡད་མཁན་དང་ཞབས་ཕྱི་ཞུ་བསྡད་མཁན་གྱི་ཨ་ནི་གང་ཟག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་ངས་འདི་ག་རེ་ལབ་དགོས་རེད། བོད་གླེང་བ་གི་གླེང་མོལ་གྱི་ལས་རིམ་དང་པོ་དེ་ལ་ཐུབ་བསྟན་ལགས་གདན་འདྲེན་ཞུ་དགོས་ཀྱི་རྒྱབ་ལྗོངས་གཙོ་བོ་དེ་ག་རེ་ཡིན་ལབ་ན། དེ་རིང་གི་བརྗོད་གཞི་དེ་ད་ང་ཚོ་གི་ནུབ་ཕྱོགས་ཡུལ་གྲུ་ཁག་ལ་ཡོད་ཆོག་གི་བོད་པའི་གཞོན་སྐྱེས་བུ་ཕྲུག་དེ་ཚོ་བོད་པའི་གི་ད་སྐད་ཡིག་དེ་བརླག་འགྲོ་གི་ཡོད་རེད། ཨ་ནི་ཡ་རབས་བཟང་སྤྱོད་ཀྱི་རིག་གཞུང་དེ་ཚོ་ད་ཉམས་ཆག་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་གི་གནས་སྟངས་ཉག་ཕྲ་བོ་ཅིག་གི་ནང་ལོགས་ལ་ད་བུ་ཕྲུག་གསོ་སྐྱོང་བྱེད་མཁན་གྱི་ངོས་ནས་བསམ་བློ་གཏོང་ཡ་ན། ད་ཐུབ་བསྟན་ཆོས་ཉིད་ལགས་དངོས་གནས་ཀྱི་མིག་དཔེ་ཡོད་པ་གི་གང་ཟག་ཅིག་ང་ཚོ་གི་ཁ་ཙམ་མ་ཡིན་པར་ལག་ལེན་རང་གི་ཐོག་ནས་དངོས་གནས་ཀྱི་སོ་སོའི་བུ་ཕྲུག་དེ་ཚོ་བོད་པ་སྤུས་དག་པོ་ཅིག་གསོ་སྐྱོང་བྱེད་མཁན་གྱི་ད་གང་ཟག་མིག་དཔེ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ང་རང་གིས་དངོས་སུ་ཧ་གོ་གི་ཡོད་པའི་ཆ་ནས། ཐུབ་བསྟན་ཆོས་ཉིད་ལགས་ལ་འདྲ་བོ་ཆ་བཞག་ན་ད་ལྟའི་ཆ་ལ་སྤུ་གུ་བུ་གཉིས་དང་བུ་མོ་གཅིག་བྱས་ནས་ད་བུ་ཕྲུག་གསུམ་ཡོད་རེད། དེ་ནས་བུ་ཆེ་ད་ད་ལྟ་རིག་ལྡན་ལགས་རེད་བ། བུ་ཆེ་དེ་རིག་ལྡན་ལགས་འདྲ་བོ་ཆ་བཞག་པ་ཡིན་ན་ད་རྒྱ་གར་ལ་སྐྱེས་རྒྱུ་བྱས། ད་གཞན་པ་ད་ལྟ་བུ་འབྲིང་ང་ད་ལྟ་མཚན་ག་རེ། བུ་དབང་རྒྱལ་ལགས། དབང་རྒྱལ་ལགས་དང་དེ་ནས་བུ་མོ་ཚེ་སྐྱིད་ལགས། ཁོ་རང་གཉིས་འདྲ་བོ་ཆ་བཞག་ན་ཨ་རི་གི་ས་ཆ་རང་ལ་ད་སྐྱེས་འཚར་ལོངས་བྱུང་ཆོག་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་གང་ལྟར་ནུབ་ཕྱོགས་ཡུལ་གྲུ་ལ་ད་འཚར་ལོངས་བྱུང་བ་དང་སྐྱེ་བ་གི་བུ་ཕྲུག་ད་མང་པོ་ཞེ་པོ་ཅིག་ད་ལྟ་དཀའ་ངལ་ཆེ་ཤོས་འདྲ་བོ་དེ་བོད་སྐད་བོད་ཡིག་ཀློག་མ་ཤེས་པ། བོད་སྐད་རྒྱབ་མ་ཐུབ་པ། ད་མང་པོ་ཅིག་བོད་སྐད་གོ་གི་ཡོད་མ་རེད། ད་དེ་འདྲའི་གི་དཀའ་ངལ་དངོས་གནས་ཀྱི་བློ་ཕམ་དགོས་ཡ་དང་ད་ཛ་དྲག་གི་གནད་དོན་དེ་འདྲ་ཅིག་གི་ཁོར་ཡུག་དང་དུས་ཚོད་ཅིག་གི་སྐབས་ལ་ད་ཐུབ་བསྟན་ལགས་ཀྱིས་སྤུ་གུ་གསུམ་ཀ་དངོས་གནས་ཀྱི་ད་ག་རེ་ལབ་དགོས་རེད། བོད་སྐད་གཙང་མ་རྒྱབ་ཐུབ་པ་ཙམ་དུ་མ་ཟད་བོད་ཡིག་ཡག་པོ་ཀློག་ཐུབ་མཁན། ཨ་ནི་བོད་ཡིག་དང་བོད་སྐད་ཤེས་ཐུབ་པ་ཙམ་མ་ཡིན་པ། དངོས་གནས་ཀྱི་ཅིག་ཕ་མ་ལ་གུས་ཞབས་རེད། ཅིག་མི་རྒན་པ་ལ་གུས་ཞབས་བྱེད་སྟངས། ཨ་ནི་བོད་པ་གི་ཅིག་གོམས་གཤིས་རིག་གཞུང་བཟང་པོ་དེ་ཚོ་ཞེ་པོ་ཅིག་སྤུས་དག་པོ། ད་བརྒྱུད་སྤྲོད་བྱེད་ལབ་དགོས་ན་འདྲ། གང་ལྟར་ཡར་གསོ་སྐྱོང་བྱེད་ཡག་རྒྱུ་གི་ད་ཁྱིམ་ཚང་ཅིག་དང་ཁྱིམ་ཚང་ཅིག་གི་པ་ཕ་ཆགས་ཡོད་པའི་ཆ་ནས། དེ་རིང་འདི་གི་ལས་རིམ་ལ་གདན་འདྲེན་ཞུ་དགོས་ཀྱི་རྒྱུ་མཚན་གཙོ་བོ་དེ། ད་ཐུབ་བསྟན་ཆོས་ཉིད་ལགས་ཁོ་རང་གི་བུ་ཕྲུག་དེ་ཚོ་ཡར་གསོ་སྐྱོང་བྱེད་པའི་བརྒྱུད་རིམ་ནང་ལོགས་ལ་དཀའ་ལས་ག་འདྲ་བརྒྱབ། ཐབས་ཤེས་ག་རེ་བེད་སྤྱོད་གཏོང་ནས་དེ་འདྲ་ཁོ་རང་གི་སྤུ་གུ་གསུམ་དེ་ བོད་སྐད་བོད་ཡིག་ཡག་པོ་ཡོད་རྒྱུ། ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་ཡོད་རྒྱུ་ཆགས་ཡོད་མེད། ད་གཙོ་བོ་དེའི་སྐོར་ལ་དེ་རིང་གི་ཨ་ནི་གླེང་མོལ་ཞུ་ཡ་དང་ཨ་ནི་ལམ་སྟོན་ཞུ་ཡ་ཆེད་དུ་དེ་འདྲའི་ཞུས་ཡོད། དེ་འདྲ་ཡིན་པའི་ཆ་ནས་ད་དྲི་བ་དང་པོ་དེ། ད་ཐུབ་བསྟན་ཆོས་ཉིད་ལགས་འདྲ་བོ་ཆ་བཞག་ན་ད་ལྟའི་ཆ་ལ་ཕི་ལ་ཌེལ་ཕི་ཡ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ལས་ཐོག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་དེ་རིང་གི་དྲི་བ་དེ་ཕི་ལ་ཌེལ་ཕི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གི་ངོ་བོ་ཐོག་ནས་བཅར་འདྲི་ཞུ་གི་ཡོད་མ་རེད། དེ་རིང་གི་ངོ་བོ་དེ་ད་བོད་པ་གི་བུ་ཕྲུག་གསོ་སྐྱོང་བྱེད་མཁན་གྱི་པ་ཕ་ཡག་པོ་ཅིག་དང་ཨ་ནི་ལྷག་པར་དུ་གཟའ་མཇུག་སློབ་གྲྭ་གི་ད་སློབ་སྤྱི་ལོ་5་གནང་ཚར་བའི་གི་ཉམས་མྱོང་དང་འབྲེལ་བའི་ཐོག་ནས་ད་བཅར་འདྲི་དང་པོ་ཞུ་ཡ་དེ་ཐུབ་བསྟན་ལགས་ལ་ཨ་ནི་ཅིག་རྣམ་པ་ཚོ་གི་ད་གཟའ་མཇུག་སློབ་གྲྭ་ཅིག་མུ་མཐུད་ནས་གཉེར་བསྡད་ཀྱི་ཡོད་རེད། ད་གཟའ་མཇུག་སློབ་གྲྭ་དེ་འདྲ་བོ་ཆ་བཞག་ན་ད་ནུབ་ཕྱོགས་ཀྱི་ཡུལ་གྲུ་བོད་པ་འདུས་སྡོད་ཀྱི་སྤྱི་ཚོགས་ཆེ་ཆུང་ཚང་མ་ལ་གང་ལྟར་གཟའ་མཇུག་སློབ་གྲྭ་གི་ལས་རིམ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་དེའི་གི་གཟའ་མཇུག་སློབ་གྲྭ་དེ་ལ་ཅིག་ལྟ་སྟངས་འདྲ་བོ་རེ་ཁ་ཤས་ཅིག་ཡོད་རེད། ད་ཕ་མ་ཁ་ཤས་ཀྱིས་གཟའ་མཇུག་སློབ་གྲྭ་དེ་ཞེ་པོ་ཅིག་གི་ཕན་ཐོགས་འདུག་ལབ་མཁན་རེ་ཅིག་ཡོད་རེད། ད་ཁ་ཤས་ཀྱིས་ལབ་ན་ཞེ་པོ་ཞེ་པོ་ཅིག་ད་བདུན་ཕྲག་གཅིག་ལ་ཆུ་ཚོད་ཁ་ཤས་ཅིག་གཏོང་རྒྱུ་དེ་གི་ཅིག་ནུས་པ་ཐོན་གྱི་མི་འདུག་ལབ་མཁན་གྱི་རེ་ཅིག་ཡོད་རེད། དེ་འདྲ་བྱེད་དུས་ད་ལྟ་སྟངས་འདྲ་བོ་དེ་འདྲ་མི་འདྲ་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ཐུབ་བསྟན་ལགས་ལ་དང་པོ་དྲི་བ་དེ། ད་ཁྱེད་རང་གིས་ཅིག་སྤྱི་མཐུན་ཚོགས་པ་གི་ཕྱག་ལས་གནང་བའི་སྐབས་དང་ཨ་ནི་ལྷག་པར་དུ་གཟའ་མཇུག་སློབ་གྲྭ་གི་སློབ་སྤྱི་གནང་བའི་ཉམས་མྱོང་གི་ཆ་ནས་དངོས་གནས་གཟའ་མཇུག་སློབ་གྲྭ་དེ་གི་ཁ་ཡོད་ལག་ཡོད་ཀྱི་བོད་པའི་བུ་ཕྲུག་ཚོ་ལ་ཅིག་སྐད་ཡིག་ནས་གཙོས་པའི་གི་ད་བོད་པའི་རིག་གཞུང་སྲུང་སྐྱོབ་བྱེད་ཡ་ལ་ཕན་ཐོགས་འདྲ་བོ་ག་གཟིགས་སོང་། དེའི་ཐོག་ལ་ཅིག་གསུང་བ་ཅིག་ཞུ་ཡ་ཡིན། ཨོ་ད་རིང་འདི་ཐོག་མ་རྒན་དོན་གྲུབ་ལགས་དང་ལགས་ཀྱིས་བོད་གླིང་མའི་སྤྲོ་སྐྱིད་པའི་གསན་གཟིགས་གནང་མཁན་ཡོངས་ལ་ནི་འཚམས་འདྲི་ཞུ་གི་ཡོད། འདི་གོ་སྐབས་གནང་བ་ཐུགས་རྗེ་གནང་ཞུ་གི་ཡོད། ད་སྤྱིར་བཏང་ངས་ཞུ་གི་ཞུ་ཡས་གི་ཤེས་ཀྱི་མེད། ང་རང་གི་དེ་འདྲའི་ཤེས་མཁན་དེ་འདྲ་གང་ཡང་མེད། ད་གཙོ་བོ་འདྲ་བོ་དེ་རྒན་རབས་ཚོ་རྩ་ནས་འདུག་སློབ་སྟོན་ཞུས། ཨ་ནི་ཕར་ཚུར་ཅིག་བསོད་ནམས་མི་ཤེས་གྲོང་ལ་ལྟོས་ཟེར་བ་ནང་བཞིན་བྱས་བྱས་སོ་སོ་གྲོང་པ་ཁྱིམ་མཚེས་ཕར་ཚུར་དེ་བྱས་བྱས་ཨ་ནི་དེ་འདྲས་བྱས་བྱས་ཨ་ནི་སོ་སོའི་གི་ཉམས་མྱོང་གི་ཐོག་ནས་ཨ་ནི་ད་ཅིག་དཀའ་ལས་བརྒྱབ་དེ་གས་ཅིག་དང་ཨ་ནི་དཔེ་ལྟ་བྱས་ཨ་ནི་དེ་གའི་ཐོག་ནས་ཉམས་མྱོང་ཐོག་ནས་ཨ་ནི་སོ་སོའི་གི་ད་ལས་འགུལ་སྒང་ལ་ཉམས་མྱོང་བསགས་བཞག་པ་དེ་འདྲས་ཅིག་ཡིན། ད་ད་ལྟ་ཐོག་མ་དེ་ས་གནས་ཕི་ལ་ཌེལ་ཕི་ཡ་ད་འདི་ཆ་མཚོན་པ་ཡིན་ན་ང་ཚོ་འདི་ས་གནས་ལ་མི་འབོར་བརྩིས་པ་ཡིན་ན་མི་150་ཙམ་ཡོད་རེད། ཐོག་མར་ང་འདི་བྱེད་པའི་སྐབས་ལ་ང་ཚོ་ས་གནས་ཀྱི་མི་ཉུང་ཉུང་མ་གཏོགས་ཡོད་མ་རེད། མི་ཐོག་མར་སླེབས་པའི་སྐབས་མི་བདུན་མ་གཏོགས་མི་འདུག་ཡིན་པ་ཡིན་ནའི་ད་འདི་ནས་ཅིག་འདི་ནས་མི་32་སྒང་སླེབས་པ་དེ་ནི་ང་ཚོ་ཚོགས་པ་ཞིག་བཙུགས་དགོས་ཀྱི་འདུག་ད་མི་རིགས་ག་ཚོད་རེད་ཉམས་པ་སླར་གསོ་མི་ཉམས་རྒྱུན་འཛིན་གྱི་ཆེད་དུ་ཨ་ནི་ང་རང་ཚོ་ཚོགས་པ་ཅིག་དགོས་ཀྱི་འདུག་ད་ག་ནང་བཞིན་ཨ་ནི་ང་རང་ཚོ་རྩ་དོན་གྱི་ཐོག་ལ་དེ་བ་ལས་འགུལ་ཐོག་ལ་མཉམ་ཞུགས་བྱེད་ཡ་དང་དེ་འདྲའི་གི་ཐོག་ལ་ལས་འགུལ་སྤེལ་ཕྱོགས་ཐད་ལ་ཡིན་པ་ཡིན་ནའི་ང་ཚོ་ཚོགས་པ་བྱས་ན་ཡག་པོ་ཞེ་དྲག་འདུག་ཟེར་བྱས་ང་ཚོ་བཀའ་མོལ་འདུག་བྱུང་བྱས་འདི་ནས་འགོ་བཙུགས་བྱས་ད། ཐོག་མ་ཨ་ནི་ང་ཚོ་ཚོགས་པ་བཙུགས། ཚོགས་པ་བཙུགས་པའི་རྗེས་ལ་ཨ་ནི་ང་ཚོ་ཅིག་སློབ་གྲྭ་བཙུགས་ཡས། ཐོག་མར་སློབ་གྲྭ་བཙུགས་པའི་སྐབས་ལ་ཕྲུ་གུ་ལྔ་ཙམ་མ་གཏོགས་ཡོད་མ་རེད། དེ་ཅིག་ང་ཚོ་ལོ་གཅིག་ཙམ་མ་གཏོགས་ང་ཚོས་སློབ་གྲྭ་བཙུགས་ཐུབ་ཡོད་མ་རེད། དེ་ནས་བར་མཚམས་བཞག་དགོས་བྱུང་བ་རེད། ཕྲུ་གུ་ཚོ་ཡང་ཅིག་ཕྲུ་གུ་ད་ཅིག་ཕྲུ་གུ་སྤྱིར་བཏང་ཕྲུ་གུ་ལྔ་ཟེར་དུས་ཉུང་ཉུང་རེད་བ། འདི་ནས་ཡང་ཕྲུ་གུ་གཅིག་གཉིས་ཅིག་སློབ་གྲྭར་ཐོན་འགྲོ་དུས་ཕྲུ་གུ་གསུམ་ཙམ་མ་གཏོགས་མེད་པ་ཡིན་དུས་ནི་ང་རང་ཚོ་ཅིག་དེའི་སྐབས་ལ་ཚང་མ་ཁ་ཐོར་ཡིན་དུས་ག་ནས་ཅིག་དེའི་ཐོག་ལ་དུས་ཚོད་ཞེ་པོ་ཞིག་བཏང་དགོས་དུས་ཕྲུ་གུ་གསུམ་ཐོག་ལ་འོ་འདི་འདྲས་བྱས་བྱས་ད་མཐུན་རྐྱེན་དང་གང་ཅིའི་ཐོག་ལ་འདི་བྱས་བྱས་ནི་ང་ཚོ་བར་མཚམས་ཅིག་བཞག་དགོས་བྱུང་བ་རེད། ད་འདིའི་སྐབས་ལ་ཡིན་ནའི་དང་པོ་ཅིག་མི་མང་གི་ཀུན་སློང་འཁྱེར་སྟངས་དང་བསམ་བློ་ཀྱང་ད་ཅིག་སོ་སོའི་མི་རིགས་དེ་ཅིག་རྩ་ཆེན་པོ་དང་གལ་ཆེན་པོ་ཡིན་དུས་ག་ནས་གཙོ་བོ་དེ་སྐད་ཡིག་ལ་ཐུག་གི་ཡོད་དུས་ཨ་ནི་གཙོ་བོ་དེའི་ཐོག་ལ་ད་ཅིག་ཚང་མས་ཀྱི་ཐུགས་ཁུར་གནང་བྱས་ཨ་ནི་འོ་ད་འདི་ཡག་པོ་འདུག་ཟེར་བྱས་བྱས་འདུག་བཙུགས་བཞག་པ་ཅིག་རེད། ཨ་ནི་དེ་ད་གཞུག་གུ་ང་རང་ཚོ་ད་ཅིག་མཐུན་རྐྱེན་ཆ་རྐྱེན་མ་ཚང་བའི་རྐྱེན་གྱིས་མར་བར་མཚམས་བཞག་དུས་ཚང་མས་ཀྱི་བློ་ཕམ་བྱུང་བ་རེད། ཡིན་ནའི་ག་ལེ་ག་ལེ་བྱས་བྱས་ཡང་ང་ཚོ་བསྐྱར་དུ་སླར་གསོ་བྱས་བྱས་ཨ་ནི་ཡར་བཙུགས་བྱས། ད་བཙུགས་པའི་བརྒྱུད་རིམ་ནང་ལོགས་ནས་ཞུས་པ་ཡིན་ན་ཨ་ནི་ཅིག་ད་ཅིག་ཚོགས་པའི་གི་ད་ཅིག་གཟའ་མཇུག་སློབ་གྲྭ་བཙུགས་པའི་བརྒྱུད་རིམ་ནང་ལོགས་ནས་སྤྱིར་བཏང་ད་དང་པོ་ཅིག་སློབ་གྲྭའི་གི་ཚོགས་ཁང་རེད། ཚོགས་ཁང་གི་ཐོག་ལ་ད་ཅིག་ང་རང་ཚོ་ས་གནས་ཀྱི་སྤྱི་ཁང་མེད་པ་སོང་ཙང་ད་དེ་བ་ཅིག་ཁང་པ་ཅིག་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། དེ་གའི་དཀའ་ངལ་ཅིག་སེལ་ཡོང་དུས་ག་ནས་དགེ་རྒན་གྱི་དཀའ་ངལ་ཅིག་འཕྲད་ཡོང་གི་ཡོད་རེད། ཨ་ནི་དེ་ཡིན་དུས་ཚང་མ་གཞན་དབང་སྟབས་བསྟུན་ཡིན་དུས་ག་ནས་ཕྱི་རྒྱལ་ལུང་པ་ལ་ཨ་ནི་ཅིག་ དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱེད་དགོས་དུས་ཨ་ནི་ཅིག་ཚོགས་པའི་ངོས་ནས་ཅིག་བཙུགས་དགོས་བསམ་པ་ཡིན་ནའི་ད་མང་པོ་ཅིག་ལ་གདོང་ལེན་བྱེད་དགོས་དུས་འདི་འདྲའི་ཆ་རྐྱེན་གྱི་ཐོག་ནས་དང་པོ་མཁོ་སྒྲུབ་བྱེད་ལ་དཀའ་ངལ། གཞུག་གུ་ཡར་བཙུགས་ཚར་བའི་རྗེས་ལ་ཡིན་པ་ཡིན་ནའི་ཡང་ཅིག་སྤུ་གུ་ཚོ་གིས་ཨ་ནི་ཡང་འདི་གའི་ཐོག་ལ་ཅིག་ད་དུས་རྒྱུན་ནས་འདི་ག་གི་གོམས་གཤིས་མེད་པ་སོང་ཙང་ཁོ་རང་ཚོ་ཕྱི་རྒྱལ་གྱི་ཡང་ཅིག་ལས་རིམ་སྒང་ལ་འགྲོ་བསྡད་དུས་ཡང་སྤུ་གུ་ཚོ་ལ་ཡིན་པ་ཡིན་ནའི་ཅིག་དེ་འདྲའི་གི་སྐུལ་མ་བཏང་དགོས་དུས་ཡང་བསྐྱར་དུ་ཅིག་མདུན་ལམ་གསར་པ་ཅིག་སྒང་ནས་ཡང་ཅིག་ལས་དོན་ཅིག་སྤེལ་དགོས་དུས་ཡང་འདི་འདྲའི་ཐོག་ལ་ཡིན་པ་ཡིན་ནའི་ཡང་ཅིག་དཀའ་ངལ། ཕ་མ་ཚོ་ལ་དཀའ་ངལ། སྤུ་གུ་ཚོ་གི་འདི་གའི་བོད་ཡིག་འཛིན་གྲྭ་ལ་ཡར་ཡོང་ཡ་ལ་དཀའ་ངལ། ཡང་ང་བོད་ཡིག་འཛིན་གྲྭ་ཡར་ཡོང་པ་ཡིན་པ་ཡིན་ནའི་ཡང་ཅིག་དགེ་རྒན་ཚོ་ཡིན་པ་ཡིན་ནའི་དེ་འདྲས་ཀྱི་ད་ཅིག་ཆ་རྐྱེན་མེད་པ་བྱས། ཨ་ནི་ཅིག་དེ་འདྲས་ཀྱི་ཐོག་ནས་དགེ་རྒན་གྱི་ཡང་ཅིག་ཚད་ལྡན་མེད་པ་བྱས། དེ་འདྲས་ཀྱི་ཐོག་ནས་ཡང་ཅིག་དཀའ་ངལ། ད་དཀའ་ངལ་མང་པོ་ཅིག་ལ་བརྟེན་ནས་གདོང་ལེན་བྱེད་ཀྱི་བྱེད་ཀྱི་ཡོང་བྱས། ད་ད་ལྟ་བར་དུ་གང་ཅི་ང་ཚོ་ས་གནས་ལ་ཧ་ལས་པའི་གི་ཅིག་ཕན་ཐོགས་ཆེན་པོ་ཞེ་པོ་བྱུང་ཡོད་རེད། ད་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་ཡོད་རེད། དེ་འདྲ་ཡིན་དུས་ག་ནས་ད་ད་ལྟའི་ཆ་ལ་སྤུ་གུ་ཚང་མ་ཅིག་བོད་སྐད་ཅིག་ཕྲ་ལ་ཕྲན་བུ་ཤེས་བསྡད་མཁན་གོ་བ་མ་ཚད་ཨ་ནི་ཅིག་སྐད་ཆ་དེ་བཤད་ཐུབ་མཁན། ཨ་ནི་ཅིག་བོད་ཡིག་ཅིག་ཡིན་པ་ཡིན་ནའི་ཅིག་ཀློག་དེ་བྲིས་ཤེས་མཁན་དང་ཀློག་ཤེས་མཁན། འོ་དེ་འདྲ་བྱུང་ཡས་དེ་ད་གཙོ་བོ་དེ་ཨ་ནི་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་གི་སྟངས་འཛིན་འོག་ནས་ཨ་ནི་གཟའ་མཇུག་སློབ་གྲྭའི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ཨ་ནི་འདི་གས་ཅིག་ད་ཅིག་ད་དུས་རྒྱུན་དུ་ད་གཟའ་མཇུག་དེ་ལ་དེ་བྱེད་དགོས་དུས་ཨ་ནི་དཔེ་ད་དེ་ལ་དཔེ་ཅིག་ཕ་མ་དང་ཨ་ནི་ཚོགས་པའི་གི་སྟངས་འཛིན་འོག་ནས་དཔེ་དུས་རྒྱུན་ནས་ད་རྒྱུན་བསྲིངས་ནས་ཨ་ནི་ལས་འགུལ་སྤེལ་བ་ལ་བརྟེན་ནས་ད་དེ་ཡག་པོ་བྱུང་བ་རེད། ད་དེ་འདྲ་ཡིན་དུས་ག་ནས་ད་གཙོ་བོ་འདྲ་བོ་དེ་ད་ག་ཅིག་མུ་མཐུད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་འདུག་བ། ལགས་འོང་། ལགས་རེད། ཐུབ་བསྟན་ལགས། ད་ད་གིན་གོང་དུ་གསུངས་པ་ནང་བཞིན་ད་དྲི་བ་དེ་དང་འབྲེལ་བ་ཡོད་ཀྱི་དྲི་བ་ཅིག་ཡང་བསྐྱར་བཏང་བ་ཡིན་ན། ད་ད་ལྟའི་ཆ་ལ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་ད་གཟའ་མཇུག་སློབ་གྲྭ་དེ་གིས་ཅིག་ཕན་ཐོགས་རྒྱ་ཆེན་པོ་ཡོང་གི་འདུག་ལབ་མཁན་རེ་ཅིག་ཡོད་རེད། ད་ལྟ་ཐུབ་བསྟན་ལགས་གསུངས་པ་ནང་བཞིན་ད་ཁ་ཅིག་གིས་ཁོ་དུས་ཚོད་ཉུང་དྲགས་པ་དང་དེ་འདྲ་གི་ཞེ་པོ་ཞེ་པོ་ཆེ་ཕན་ཐོགས་ཅིག་ཡོང་གི་མི་འདུག་ལབ་མཁན་གྱི་རེ་ཅིག་ཡོད་རེད། དེ་བྱེད་དུས་ད་ཐུབ་བསྟན་ལགས་ལ་དྲི་བ་རྡོག་རྡོག་དེ་ཡང་བསྐྱར་ངས་ག་རེ་ཞུ་ཡ་ཡིན་ལབ་ན། ད་གཟའ་མཇུག་སློབ་གྲྭ་དེ་ལ་བཏང་ནས་ད་ད་ལྟ་ཐུབ་བསྟན་ལགས་ཀྱིས་གསུངས་པ་ནང་བཞིན་ཁོ་བོད་སྐད་ཕྲན་བུ་རྒྱབ་ཐུབ་མཁན་ནི་བོད་ཡིག་ཀློག་ཡ་དེ་ཚོ་ཡིན་ན་གང་ལ་གང་འཚམ་ཅིག་ཀློག་ཐུབ་ཡ་གི་གནས་སྟངས་ཡོང་གི་འདུག་གསུང་གི་ཡོད་རེད། ད་རྒྱུན་ཆུང་བ་ཡིན་ན། དེ་བྱེད་དུས་ཙམ་པ་ལ་ད་ཅིག་ཐུབ་བསྟན་ལགས་ད་ཅིག་ཕ་མ་ཅིག་གི་ངོས་ནས་དང་། ཨ་ནི་གཟའ་མཇུག་སློབ་གྲྭ་གི་ད་དགེ་རྒན་དང་སློབ་སྤྱི་གནང་མྱོང་མཁན་ཅིག་གི་ངོས་ནས་བསམ་བློ་གཏོང་བ་ཡིན་ན། སོ་སོ་ཕ་མ་ཅིག་ཡིན་པའི་ངོས་ནས་ཨ་ནི་བུ་ཕྲུག་དེ་ཚོ་ད་བོད་པའི་གཟའ་མཇུག་སློབ་གྲྭ་ལ་ལུང་པ་ག་བ་ཡིན་ན་ཅིག་གཟའ་མཇུག་སློབ་གྲྭ་དེ་ལ་གཏོང་ཐུབ་ཡ་དེ་གལ་ཆེ་ལོས་འདྲ་བོ་ད་ག་ཟེར་གི་འདུག་ཨོ་ད་ལྟ་ཅིག་ངས་གོང་དུ་ཞུས་པ་ནང་བཞིན་རེད། ད་གཙོ་བོ་འདྲ་བོ་དེ་རྒྱུན་བསྲིང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཞུ་ཡ་དེ་ཡིན། ཨ་ནི་ལྷག་དོན་དུ་ད་ཅིག་གཟའ་མཇུག་སློབ་གྲྭ་དེ་ལ་ཅིག་སྤུ་གུ་ཡ་ཨ་ནི་ཡ་སློབ་གྲྭ་ལ་བཏང་པ་ཙམ་མ་ཡིན་པ། ཨ་ནི་ཅིག་ཕ་མ་ཚང་མ་མཉམ་དུ་ཡ་སློབ་གྲྭ་ལ་ཡ་མཉམ་དུ་ཡ་མཉམ་ཞུགས་གནང་ཡ་དེ་བྱས། ཨ་ནི་ཡང་སློབ་གྲྭ་ལ་སྤུ་གུ་ཕ་མས་ཀྱི་སློབ་གྲྭ་ལ་ཡ་བཏང་པའི་སྐབས་ལ་ཨ་ནི་ཞོགས་ཀས་ནས་ཅིག་ཀུན་སློང་འདྲ་བོ་ཅིག་བཅོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཕ་མས་ཀྱི་ངོས་ནས་ཅིག་སློབ་གྲྭ་དེ་གལ་ཆེན་པོ་ཡིན་པ་དང་ཨ་ནི་སྐད་ཡིག་དེ་གལ་ཆེན་པོ་ཡིན་པ་དེ་ཆ་རྐྱེན་ཅིག་བག་ཆགས་བཞག་དགོས་ཡ་དེ་ཅིག་ཕ་མ་སོ་སོ་ལ་ཕན་གྱི་རེད་ལ། ད་ག་ནང་བཞིན་གྱི་སྤུ་གུ་ལ་འདི་གལ་ཆེན་པོ་ཞེ་པོ་རེད་ཤག་སློབ་གྲྭ་འདི་གལ་ཆེན་པོ་ཡིན་པ། ཨ་ནི་སྐད་ཡིག་འདི་གལ་ཆེན་པོ་ཡིན་པ། ཨ་ནི་ད་ག་ནང་བཞིན་འདི་ལ་བརྟེན་ནས་ཨ་ནི་ཅིག་སོ་སོ་ལ་མ་འོངས་པ་སོ་སོ་ཆེན་པོ་ཆགས་སོང་ན་ཨ་ནི་དེ་འདྲ་ཡོང་གི་རེད་ད་ཟེར་ཅིག་ཨ་ནི་ཅིག་སྤུ་གུ་སོ་སོ་ཕ་མ་བྱེད་པའི་སྐབས་ལ་ཨ་ནི་སྤུ་གུ་ལ་མར་སློབ་ཁྲིད་བྱེད་ཐུབ་ཀྱི་རེད། ད་ལྟ་ཁྱེད་རང་ཚོ་ལ་མེད་པ་ཡིན་ན་ཨ་ནི་མ་འོངས་པ་སྤུ་གུ་ལ་གལ་ཡོང་གི་མ་རེད། སློབ་ཁྲིད་བྱེད་ཐུབ་ཀྱི་མ་རེད། ད་ལྟ་ཁྱེད་རང་ཚོ་གི་ཨ་ནི་སྐད་དང་ཡི་གེ་ལ་ཨ་ནི་ཅིག་སེམས་ཤུགས་དང་ཨ་ནི་འདི་ལ་ཏོག་ཙམ་ཤ་ཞེན་འདྲ་པོ་ཅིག་སླེབས་མ་ཐུབ་པ་ཡིན་ན་ཨ་ནི་མ་འོངས་པ་ཨ་ནི་ཁྱེད་རང་གི་སྤུ་གུ་ལ་ཏོག་ཙམ་ཤ་ཞེན་ཡོད་པ་བཟོ་ཐུབ་ཀྱི་མ་རེད། བསླབ་ཐུབ་ཀྱི་མ་རེད། ཨ་ནི་འདི་འདྲ་ཡིན་པ་ཡིན་ན་ཨ་ནི་བོད་པ་ཟེར་ཡས་དེ་ཉམས་ཡས་ཀྱི་ད་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་འདི་ངས་ཞུ་མཁན་ལྔ་པོ་འདི་ངས་ལ་སྤུ་གུ་ལ་ད་ཅིག་གཟའ་མཇུག་ཆ་ཆེན་ནས་སོ་སོའི་སློབ་ཁྲིད་ཁྲིད་པའི་སྐབས་ལ་སྤུ་གུ་ཡར་མོ་ཊ་ནང་བླུགས་ནས་ཁྲིད་པ་ཙམ་མ་ཡིན་པ། འོ་འདི་ངས་ལ་ངོ་སྤྲོད་བྱས་ཏེ་ཆ་ཆེན་ངོ་སྤྲོད་བྱེད་དགོས་ཡས་དེ་དཔེ་གལ་ཆེན་པོ་རེད་ཤག་འདི་ཅིག་ད་གནད་འགག་ཅིག་ངས་འདི་ནས་མཇལ་བསྡད་ཀྱི་འདུག་ དེ་ནས་ཡི་གེ་ཡ་སློབ་གྲྭ་ལ་ད་དུས་ཡུན་འདྲ་མིན་སྣ་ཚོགས་རེད། ད་མང་ང་དེ་ཆུ་ཚོད་3་རེད། ཨ་ནི་ཡང་དེ་ལ་ད་ཅིག་གཙོ་བོ་དེ་ད་ང་ཚོ་སློབ་གྲྭའི་གི་ད་འཛིན་སྐྱོང་གནང་སྟངས་མ་འདྲ་བ་མང་པོ་ཅིག་ཡོད་དུས། ད་ང་ཚོ་ས་གནས་ཡིན་པ་ཡིན་ན་ཡར་སླེབས་པ་དང་ཅིག་རྒྱལ་གླུ་བཏང་ཡ་ལ་སོགས་པ། ཨ་ནི་ཅིག་གང་བློ་མ་བཏང་། ཨ་ནི་ཅིག་ནང་ཆོས་ངོ་སྤྲོད་གནང་ཡ་ལ་སོགས་པ། འོ་འདི་འདྲའི་གི་ལས་རིམ་འདི་ཡོད་རེད། འདི་གས་ཀྱི་སྐར་མ་15 20 ཆུ་ཚོད་ཕྱེད་ཀ་ཙམ་འགོར་གི་རེད། དེ་གྲུབ་པའི་རྗེས་ལ་ཨ་ནི་སློབ་གྲྭ་འཛིན་གྲྭ་རང་མར་ཚོགས་བྱས། འཛིན་གྲྭ་རང་མར་ཚོགས་བྱས། ཨ་ནི་ཆུ་ཚོད་1་རིང་ལ་ད་འབྲི་ཀློག་བྱས་དེ་རེད། ཆུ་ཚོད་1་རིང་ལ། ད་འདི་འབྲི་ཀློག་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི་ད་ཅིག་ཕ་མ་ཚོ་གིས་ཨ་ནི་སྤུ་གུ་ཚོ་གིས་ག་འདྲས་གནང་གི་འདུག་ཨ་ནི་ད་ག་ནང་བཞིན་གྱི་ཅིག་ཕ་མ་ཚོ་གིས་ཨ་ནི་ཡང་ཅིག་དགེ་རྒན་ཚོ་གིས་སློབ་ཁྲིད་གནང་སྟངས་ག་འདྲས་གནང་གི་འདུག་འདི་གའི་ཐོག་ལ་སོ་སོས་ཀྱི་མཐུན་འགྱུར་རྒྱག་དགོས་ཡས་ག་རེ་འདུག་སོ་སོས་ཀྱི་ཐུབ་པ་ག་རེ་འདུག་འདི་གས་གཟིགས་རེད་བ། ཨ་ནི་ཡང་སྤུ་གུའི་ངོས་ནས་ཡང་ཅིག་ཐོབ་ཤོར་ག་རེ་འགྲོ་གི་འདུག་ཨ་ནི་ཡང་སྤུ་གུ་གིས་ཅིག་འགྲོ་ལུགས་དང་མཐུན་པ། ཨ་ནི་དགེ་རྒན་ལ་གུས་ཞབས་དང་དེ་གས་ག་འདྲས་བྱེད་ཀྱི་འདུག་ཕ་མས་ཀྱིས་མཉམ་དུ་གཟིགས་པ་ཡིན་ན། འདི་ཅིག་དགེ་རྒན་ལ་ཕྱར་གྲུ་མཉམ་འདེགས་འདི་ཆགས་ཀྱི་འདུག་ག་ཕྱར་གྲུ་མཉམ་འདེགས་ཆགས་ཀྱི་འདུག་འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་གྱི་ད་འཛིན་གྲྭ་ཁྲིད་ཚར་བའི་རྗེས་ལ་ད་དགེ་རྒན་ཚོ་ཡིན་པ་ཡིན་ནའི་ཨ་ནི་སློབ་ཁྲིད་གནང་གི་ཡོད་རེད། སློབ་ཁྲིད་གནང་བའི་རྗེས་ལ་ཨ་ནི་ད་མར་ནང་སྦྱོང་ཅིག་བཏང་གནང་གི་ཡོད་རེད། ནང་སྦྱོང་འདི་གས་མར་བཏང་ཡོང་པའི་སྐབས་ལ་ཨ་ནི་ཡང་ཅིག་ནང་སྦྱོང་མར་བཏང་ཚར་དུས་ག་ནས་ཡང་ཕ་མ་ཚོ་གིས་ད་དེ་ནང་སྦྱོང་དེ་གས་ཨ་ནི་ག་འདྲས་བཏང་འདུག་མི་འདུག་ཨ་ནི་ནང་སྦྱོང་དེ་གས་ག་འདྲས་གསུང་གི་འདུག་ཚང་མ་སྤུ་གུ་གིས་ཉན་ཐུབ་ཀྱི་མ་རེད་པ། ཉན་མ་ཐུབ། ཁོ་དུས་ཡུན་ཐུང་ཐུང་ཅིག་ནང་ལ་དེ་བྱེད་དགོས་དུས་ཁག་པོ་ཞིག་དེ་ཡིན་དུས་ཕ་མས་གིས་དཔེ་ཆུ་ཚོད་3་རིང་ལ་ད་ཕ་མས་གིས་དོ་སྣང་གནང་དགོས་དཔེ་གལ་ཆེན་པོ་རེད་ཤག་ད་ཕ་མ་ཚང་མ་སྤུ་གུ་ལ་བརྩེ་བ་མེད་མཁན་ཅིག་ཡོད་མ་རེད། དེ་ཡིན་དུས་ག་ནས་དེའི་ཐོག་ནས་ཡང་ཕ་མས་གིས་དེའི་ཐོག་ལ་ནང་སྦྱོང་ག་འདྲས་བཏང་གནང་གི་འདུག་སོ་སོས་ཤེས་པ་རེད་འདུག་མི་འདུག་མ་ཤེས་པ་ཡིན་ན་ཨ་ནི་སྤུ་གུ་གིས་དོ་སྣང་ག་ཚོད་བྱེད་ཀྱི་འདུག་དེ་གས་དེ་མཉམ་དུ་གི་ཕ་མས་གིས་ནུས་པ་མཉམ་དུ་སྤུངས་ཡས་དེ་དཔེ་གལ་ཆེན་པོ་རེད་ཤག་དེ་ནས་ད་ཉིན་གུང་གི་ཞལ་ལག་གི་བར་གསེང་ཆགས་འགྲོ་གི་ཡོད་རེད། ཨ་ནི་ཞལ་ལག་བར་གསེང་གི་རྗེས་ལ་ཨ་ནི་ཡང་ཅིག་ཞལ་ལག་གི་སྐབས་ལ་ཡིན་པ་ཡིན་ནའི་ཨ་ནི་ཡང་ཅིག་སྤུ་གུ་ཚོ་ལ་ཨོ་ད་ཅིག་ཞལ་ལག་ཕུལ་བ་ཙམ་མ་ཡིན་པ་ཨ་ནི་ཡང་ཅིག་ང་རང་ཚོ་ཐུན་མོང་མ་ཡིན་པའི་ཡང་ཅིག་མཆོད་པ་ཕུལ་ཡས་རེད་པ། ཞལ་ལག་མ་མཆོད་གོང་ནས་མཆོད་པ་ཕུལ་ཡས། ད་ག་ནང་བཞིན་ཞལ་ལག་ཕུལ་བའི་སྐབས་ལ་ཨ་ནི་ཞལ་ལག་མཆོད་པའི་སྐབས་དེ་གས་ལ་ཡིན་པ་ཡིན་ནའི་ཅིག་ཨ་ནི་ཅིག་གཅིག་གཅིག་ལ་གུས་ཞབས་བྱས། གཅིག་གཅིག་ལ་ད་དེ་ག་ཚང་མ་སློབ་གྲྭའི་གི་འཛིན་གྲྭ་གི་ཁོངས་ནས་ཁོ་སློབ་གསོ་ཅིག་ཡིན་དུས་ག་ནས་ཚང་མ་ལ་ཅིག་འདི་གནང་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད་བསམ་དྲན་གྱི་འདུག་འདུག་སེ་བྱས་ཨ་ནི་སྤུ་གུ་གི་ཅིག་ཕ་མ་དང་སྤུ་གུའི་བར་ལ་ཞལ་ལག་ཕར་ཚུར་ཕུལ་བའི་སྐབས་དང་ཨ་ནི་འདི་གའི་ལེན་པའི་སྐབས་ལ་ཨ་ནི་བཀའ་མོལ་གནང་པའི་སྐབས་ལ་ཨ་ནི་ཅིག་བོད་སྐད་གཙང་མ་སྐྱོན་ཡས་རེད་པ། ཨ་ནི་ཡང་ཅིག་སྤུ་གུ་གིས་ཨིན་ཇི་སྐད་རྒྱབ། ཕ་མ་ཚོ་གིས་ཨ་ནི་ཅིག་སྐད་འདི་ག་ར་མ་ལུག་རྒྱབ་བསྡད་ཡ་ལ་སོགས་པ། འདི་བྱས་པ་ཡིན་ན་ཨ་ནི་ཉི་མ་གཅིག་བྱས་གཉིས་བྱས་ཁོ་དུས་རྒྱུན་ནང་བཞིན་ཨ་ནི་ཁོ་ཆ་རྐྱེན་ཆགས་འགྲོ་བ་ཡིན་ན་ཨ་ནི་སློབ་གྲྭའི་གི་ཅིག་སྤུས་ཚད་དེ་ཡག་པོ་མེད་པ་ཞིག་ཆགས་འགྲོ་གི་འདུག་བ། དེའི་སྐབས་ལ་ཁྱེད་ཨ་ནི་ཕ་མ་ཚོ་ཡིན་པ་ཡིན་ནའི་གང་ཐུབ་ཐུབ་ཅིག་བོད་སྐད་གཙང་མ་རྒྱབ་ཡས། ཨ་ནི་བོད་སྐད་ཅིག་ནོར་བ་འཁྲུལ་བ་བརྒྱ་ཆ་100་ཡོང་གི་རེད། ཅིག་འདི་བ་ལ་ཅིག་སྐད་གདངས་མ་བཏང་འདི་འདྲས་ཡོང་གི་རེད། ཨ་ནི་ཅིག་ཅ་ལག་གསར་པ་འདི་འདྲས་ལ་མིང་ཅིག་གསར་བཟོ་མེད་པའི་རྐྱེན་གྱིས་མིང་ཕྱི་རྒྱལ་གྱི་མིང་བཏགས་དགོས། ཨ་ནི་ངས་དགོངས་དག་ངས་འདི་ཤེས་ཀྱི་མི་འདུག་སྐད་ཆ་དྲིས་ཕར་ཚུར། དེ་འདྲའི་འདྲ་པོ་ཅིག་གནང་པ་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཞིག་ཡོང་གི་རེད་བསམ་དྲན་གྱི་འདུག་ད་འདི་འདྲའི་ད་ངས་ང་རང་གི་ད་ཉམས་མྱོང་ལོ་5་གི་ཉམས་མྱོང་ནང་ལོགས་ད་འདི་འདྲའི་འདྲ་པོ་ཅིག་མཇལ་བསྡད་ཀྱི་འདུག་འོ་འདི་གའི་གནང་དགོས་ཡ་བྱས། དེ་ནས་ཨ་ནི་ཁོ་ད་ལྟ་སྤུ་གུ་གི་ཨ་ནི་ཅིག་འཛིན་གྲྭ་རྗེས་ད་འཛིན་གྲྭ་ཞལ་ལག་གི་བར་གསེང་གི་རྗེས་ལ་དེ་གུང་སེང་ཕྱི་ལོགས་བཏང་གི་ཡོད་རེད། གུང་སེང་ཕྱི་ལོགས་བཏང་པའི་སྐབས་ལ་ཡིན་པ་ཡིན་ན་སྤུ་གུ་ཚོ་མཉམ་དུ་མར་དུས་ཚོད་ཕ་མ་ཚོ་དུས་ཚོད་མཉམ་དུ་བཏང་། ཨ་ནི་རྩེད་མོ་རྩེ་བའི་སྐབས་ལ་རྩེད་མོ་དེ་བ་སྤོ་ལོ་དང་ག་རེ་རྩེ་བ་ཡིན་ནའི་ཨ་ནི་འདི་གས་ལ་ཅིག་བོད་སྐད་ཀྱི་ཐོག་ནས་ཅིག་མིང་དང་ཨ་ནི་ད་སྤུ་གུ་ཚོ་མཉམ་དུ་ཕ་མ་ཚོ་མཉམ་དུ་དུས་ཚོད་བཏང་བྱས་མཉམ་དུ་ཁོང་ཚོ་མཉམ་དུ་དུས་ཚོད་བཏང་ཐུབ་པ་ཡིན་ན་ད་སློབ་གྲྭ་སྤུ་གུ་མང་པོ་མེད་ས་དེ་གས་ལ་ད་དཔེ་ཁྱེད་ཕ་མ་མཉམ་དུ་དུས་ཚོད་བཏང་དགོས་དེ་ད་ སྤུ་གུ་མང་པོ་ཡོད་ས་100 200་ཡོད་བསྡད་ས་དེ་གའི་ནང་ལོགས་ལ་ད་ཕལ་ཆེར་ཕ་མ་ཚོ་སྤུ་གུ་རང་གི་དཔེ་ད་ཁོར་ཡུག་ཁོ་རང་ནང་ལོགས་ལ་ཕ་མ་དང་མཉམ་དུ་འདི་བྱས་པ་ཡིན་ན་ད་ཁོ་ཆ་རྐྱེན་ཚང་གི་མེད་པ་སོང་ཙང་ད་འདི་གའི་ལ་དགེ་རྒན་རང་གིས་སྟངས་འཛིན་གནང་གི་ཡོད་དུས་ཀ་ནས་འདི་གའི་ཡང་འདི་གའི་ཐོག་ལ་ཡིན་པ་ཡིན་ན་དགེ་རྒན་ཚོ་གི་ཡང་ཟུར་དུ་དགེ་རྒན་ཚོ་བཀའ་མོལ་གནང་ཞུ་མ་ཡོང་མ་ཞུ་བ་བྱས་བྱས་ཕར་གྲམ་བྱས་སྤུ་གུའི་དཀྱིལ་ལ་སློབ་སྤུ་གུའི་ནང་ལོགས་ད་གང་ཅི་ཆུ་ཚོད་3་ཡིན་ན་འདྲ་ཆུ་ཚོད་ཉི་མ་ཕྱེད་ཀ་གནང་གི་ཡོད་ན་དེ་སྤུ་གུ་རང་ལ་ཕར་ཕུལ་བྱས་དུས་ཚོད་ཆ་ཚང་ཕར་བློས་བཏང་གནང་དགོས་ཡ་དེ་འདི་དཔེ་ད་དངོས་གནས་ཡིན་སོ་སོའི་གི་ལྷག་བསམ་རྣམ་དག་གི་ཐོག་ནས་དཔེ་སོ་སོའི་གི་སྔོན་ལ་ད་ནི་ཅིག་ན་བཟའ་མཆོད་སྟངས་ཡིན་ནའི་ཨོ་གཟའ་ཉི་མའི་བོད་ཡིག་སློབ་གྲྭ་ཚོགས་ཀྱི་ཡོད་རེད་ཟེར་བོད་ཆས་རང་གོན་ཡ་ལ་སོགས་པ་དང་། འོ་ད་དེ་འདྲའི་གནང་ཐུབ་པ་ཡིན་ན་ཏན་ཏན་ཅིག་གི་ད་ཉམས་པ་སླར་གསོ་ཟེར་ཡ་དེ་ད་འདུག་འདུག་སེ་བྱེད་དགོས་རེད་པ་ལགས། ད་དེ་འདྲའི་འདྲ་པོ་ཅིག་ངས་མཇལ་བསྡད་ཀྱི་འདུག་ལགས། ཐུགས་རྗེ་གནང་ཐུབ་བསྟན་ལགས། ད་ལྟ་དེ་ད་དྲི་བ་དེ་དངོས་གནས་དེ་ངའི་དྲི་བ་གཅིག་དེ་ལ་ད་ཐུབ་བསྟན་ལགས་ཀྱིས་གནད་དོན་གལ་ཆེན་པོ་མང་པོ་ཅིག་ཐོག་ལ་ད་ལན་སྐྱོན་གནང་སོང་། དེ་ཚོ་ད་ད་ལྟ་བོད་གླེང་བ་ལས་རིམ་གཟིགས་མཁན་གྱི་ཕ་མ་ཚང་མ་གིས་ཐུགས་སྣང་གནང་རོགས་བྱེད་ཞུ་གི་ཡོད། ད་གལ་ཆེ་ཤོས་དེ་ད་ལྟ་ཐུབ་བསྟན་ལགས་བཀའ་མོལ་དེའི་ནང་ལོགས་ལ་ད་ག་རེ་བྱས་ནས་ང་ཚོ་གི་བོད་ཡིག་དེ་ད་ལྟ་བསླབ་དགོས་ཀྱི་ཡོད་མེད་ཀྱི་ཐོག་ལ་ད་གནད་འགག་ཅིག་གསུངས་སོང་བ། ད་དེའི་གནད་འགག་དེ་ག་རེ་ཆགས་ཀྱི་འདུག་ལབ་ན་དངོས་གནས་ཀྱི་ང་ཚོ་གི་ད་ལྟ་སྤུ་གུ་ལ་ད་བོད་ཡིག་དེ་བསླབ་མ་ཐུབ་པ་ཡིན་ན་ཨ་ནི་ང་ཚོའི་སྤུ་གུ་གི་སྤུ་གུ་ལ་ཨ་ནི་ཁོ་རང་ཚོ་གི་ད་བོད་ཡིག་དང་བོད་སྐད་དེ་བསླབ་མ་ཐུབ་པའི་ཆགས་འགྲོ་དུས་རིག་གཞུང་དེ་ད་ག་རང་ནས་ད་ཁོ་རྩ་མེད་དང་ཉམས་ཆག་འགྲོ་གི་ཡོད་པ་གི་བཀའ་མོལ་ཅིག་གནང་ཡོད་རེད། ད་དེ་བཀའ་མོལ་དེ་ང་ཚོ་ཚང་མ་གིས་བསམ་བློ་གཏོང་དགོས་ཡ་ཅིག་དང་ཞེད་སྣང་བྱེད་དགོས་ཡ་ཅིག་དངོས་གནས་སུ་ཆགས་བསྡད་ཡོད་རེད། ད་ལྟའི་དུས་ཚོད་ལ་བསམ་བློ་གཏོང་ན་ད་ང་ཚོ་གི་མི་ཐོག་དེ་གི་སྤུ་གུ་བུ་ཕྲུག་མང་པོ་ཅིག་བོད་ཡིག་ཀློག་མ་ཤེས་པ། བོད་ཡིག་འབྲི་མ་ཤེས་པ། བོད་སྐད་དེ་གོ་ཡ་གང་ཞིག་ལ་སྐད་ཆ་བཤད་མ་ཐུབ་པ་ད་དེ་འདྲ་གི་གནད་དོན་མང་པོ་ཅིག་ཆགས་བསྡད་ཡོད་རེད། ད་ཁོང་ཚོ་དེ་འདྲ་ཅིག་ཆགས་བསྡད་ན་ཁོ་རང་ཚོ་གི་བུ་ཕྲུག་གི་གནད་དོན་དེ་དེ་ལ་སྐྱོ་བ་ཆགས་དུས་ཙམ་པ་ལ་ད་ང་ཚོ་གི་ང་ཚོ་ནས་བརྩིས་པའི་མི་ཐོག་གསུམ་པ་སྐབས་ནས་ནི་ཧ་ལམ་ང་ཚོའི་སྐད་ཡིག་འདྲ་བོ་དེ་རྩ་མེད་འགྲོ་ཡ་གི་གནད་དོན་ཅིག་ཆགས་དུས། ད་ང་ཚོ་གི་རིག་གཞུང་མང་པོ་ཅིག་ལབ་ཀྱི་ཡོད་རེད། རིག་གཞུང་གི་ནང་ལོགས་ལ་ཅིག་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གནས་བཤད་ཀྱི་ཡོད་རེད་དེ། ད་ཐུན་མོང་མ་ཡིན་པའི་རིག་གནས་ཀྱི་རྩ་བ་འདྲ་བོ་དེ་སྐད་ཡིག་ཆགས་བསྡད་ཀྱི་ཡོད་དུས་ཨ་ནི་སྐད་ཡིག་དེ་བརླག་ཚར་བ་དང་ཨ་ནི་ད་ཐུན་མོང་མ་ཡིན་པའི་རིག་གཞུང་གི་སྲོག་རྩ་འདྲ་བོ་དེ་ཆད་ཚར་བ་སོང་ཙང་ད་ཕ་མ་ཚོ་གིས་ངེས་པར་དུ་བོད་ཡིག་དེ་ག་རེ་ལབ་དགོས་རེད། སོ་སོའི་བུ་ཕྲུག་དེ་ཚོ་བོད་པའི་གཟའ་མཇུག་སློབ་གྲྭ་ལ་བཏང་དགོས་ཡ་བཏང་བ་ཙམ་མ་ཟད་ད་ཐུབ་བསྟན་ལགས་གསུངས་པ་ནང་བཞིན་ཕ་མ་གིས་དུས་ཚོད་བཏང་དགོས་ཡ་དང་ཨ་ནི་ཅིག་སློབ་གསོ་རྒྱག་སྟངས་ཨ་ནི་ནམ་ཞག་རྒྱུན་དུ་ནས་ད་ཅིག་བུ་ཕྲུག་དང་མཉམ་དུ་སྐད་ཆ་བཤད་སྟངས་ད་ཕྱོགས་མང་པོ་ཅིག་གི་ཐོག་ནས་ད་ཐུབ་བསྟན་ལགས་ཀྱིས་བཀའ་མོལ་གནང་སོང་། དེ་བྱེད་དུས་ད་དེ་དང་འབྲེལ་བ་བཏགས་བྱས་ནས་ངས་ཐུབ་བསྟན་ལགས་ལ་དྲི་བ་གལ་ཆེ་ཤོས་འདྲ་བོ་དེ་ད་དེ་རིང་འདི་ལ་གླེང་མོལ་ཞུ་ཡག་གི་དམིགས་ཡུལ་གཙོ་བོ་གི་ད་དྲི་བ་འདྲ་བོ་དེ་ག་རེ་ཡིན་ལབ་ན། ད་ཐུབ་བསྟན་ལགས་ཁྱོད་རང་གི་སྤུ་གུ་གསུམ་དེ་འདི་འདྲ་གི་ཨ་རིའི་ལུང་པ་སྤྱི་ཚོགས་དངོས་གནས་ཟང་ཟིང་ཅིག་གི་ནང་ལོགས་ལ་ད་འཚར་ལོངས་བྱུང་བ་རེད་དེ། ཡིན་ན་དངོས་གནས་ཀྱི་ཁྱོད་རང་གི་སྤུ་གུ་དེ་ཚོ་ད་ང་ཚོ་མཉམ་དུ་རྒྱུས་ཡོད་པའི་ཆ་ནས། བོད་སྐད་བོད་ཡིག་གི་གནས་སྟངས་ཡིན་ན་འདྲ་ཅིག་ནམ་རྒྱུན་བོད་པའི་གི་ཡ་རབས་བཟང་སྤྱོད་ཀྱི་ད་ཞག་རྩི་འདྲ་བོ་མང་པོ་ཅིག་ཁྱོད་རང་གི་སྤུ་གུ་གི་ལུས་ཐོག་དང་ངག་ཐོག་ནས་མཐོང་ཡ་ཡོད་རེད། དེ་བྱེད་དུས་ད་ཁྱོད་རང་གི་ཅིག་བོད་སྐད་བོད་ཡིག་ནས་གཙོས་པའི་གི་སྤུ་གུ་གསུམ་དེ་དེ་འདྲའི་གི་ད་ཅིག་བོད་པའི་རིག་གཞུང་འདྲ་བོ་དེ་མར་རྩིས་སྤྲོད་བྱེད་ཐུབ་ཡ་ལ་ཨ་ནི་ཅིག་ཉི་མ་རེ་རེ་གི་ད་འབད་བརྩོན་འདྲ་བོ་དེ་ག་འདྲ་བྱས་ནས་གནང་ཡིན་ན་དེའི་ཉམས་མྱོང་དེ་ཅིག་གསུང་རོགས་ཅིག་ཞུ་ཡ་ཡིན། ལགས་སོ། ད་དེ་ད་ཅི་ངས་གོང་དུ་ཞུས་པ་དེ་རེད། ད་ངས་གི་ཐོག་མ་དེ་ལོ་5་གི་ཉམས་མྱོང་དང་འབྲེལ་བའི་ཐོག་ནས་ཨ་ནི་མི་ལ་སྐུལ་མ་བྱས། ཨ་ནི་སོ་སོས་གི་ལག་བསྟར་བྱས། ཨ་ནི་འདི་བྱས་པའི་ཐོག་ནས་ད་གཙོ་བོ་དེ་ད་གཟའ་མཇུག་སློབ་གྲྭའི་གི་ད་གཙོ་བོ་ད་ག་ཟེར་དགོས་རེད། དེ་ནས་ང་ཚོས་གི་མ་སློབ་གསོ་འདྲ་བོ་དེ་ལེན་བྱས། འདི་གི་དགེ་རྒན་རྣམ་པ་ཚོ་གིས་ཨ་ནི་སློབ་ཁྲིད་བྱེད་པ་དེ་གས་ཨ་ནི་ད་སོ་སོ་ཁྱིམ་ལ་མར་སླེབས་ནས་ནང་སྦྱོང་དེ་གས་ཏག་ཏག་ཅིག་བྱེད་ཀྱི་འདུག་དང་མི་འདུག་ཞིབ་འཇུག་བྱས། ཨ་ནི་དུས་རྒྱུན་དུ་ད་སྤུ་གུ་གི་ནང་སྦྱོང་བྱེད་པ་ཙམ་མ་ཡིན་པ་ཨ་ནི་སོ་སོའི་ད་ཉིན་རེ་ཉིན་རེ་གི་བྱ་གཞག་གི་ཐོག་ནས་ད་དེ་གལ་ཆེན་པོ་ཞེ་པོ་ཅིག་ད་གང་ཅི་མི་དགེ་རྒན་རྩ་ཆེན་པོ་རེད། དགེ་རྒན་གལ་ཆེན་པོ་རེད་རེད་བ། སློབ་གྲྭ་ཟེར་དུས་སྤུ་གུ་གི་ཡིན་པ་ཡིན་ནའི་ད་དུས་ཚོད་འདྲ་པོ་དེ་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། སྤུ་གུ་གི་དུས་ཚོད་འདྲ་པོ་དེ་མང་ང་དེ་ཕ་མ་མཉམ་དུ་བཏང་གི་ཡོད་རེད་བ། སློབ་གྲྭ་ལ་ཉི་མ་ཆུ་ཚོད་8་མ་གཏོགས་བཏང་གི་ཡོད་མ་རེད། ཆུ་ཚོད་8་ལ་སློབ་ཁྲིད་བྱེད་སྟངས་ད་ཆ་ཚང་སློབ་གྲྭ་ཚད་ལྡན་ཅིག་ཡིན་པ་ན་ཆུ་ཚོད་8་རེད། དེའི་ནང་ལ་ཆུ་ཚོད་3་4་ཅིག་མ་གཏོགས་སློབ་ཁྲིད་བྱེད་ཐུབ་ཀྱི་ཡོད་མ་རེད། དེ་མ་གཏོགས་ནི་ཅིག་བ་ཚ་ལ་སྤུ་གུ་ལ་ད་ཅིག་འཕྲོད་བསྟེན་དང་གང་ཅིའི་ཐོག་ལ་ད་འདུག་སེ་གོ་སྐབས་བྱས་བྱས་དུས་ཚོད་དེ་ཕུལ་གྱི་ཡོད་རེད། ད་ ད་གཙོ་བོ་འདྲ་པོ་དེ་ཤེས་ཡོན་གྱི་དུས་ཚོད་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། ད་ག་ནང་བཞིན་ང་ཚོ་གཟའ་མཇུག་སློབ་གྲྭ་དམིགས་བསལ་ཞུས་པ་ཡིན་ན་ཆུ་ཚོད་3་ནང་ལོགས་ནས་ཆུ་ཚོད་1་མ་གཏོགས་སློབ་ཁྲིད་གནང་ཡ་གི་དེ་ཡོད་མ་རེད། ད་དེ་མིན་གྱི་ཨ་ནི་དགེ་རྒན་དང་འདི་བར་དུ་གི་དེ་ད་ཅིག་ནང་ཆོས་ངོ་སྤྲོད་རེད། ཨ་ནི་ཅིག་གཞས་ཞབས་བྲོ་རེད། འདི་འདྲའི་ཐོག་ལ་དུས་ཚོད་བཏང་གནང་གི་ཡོད་རེད། བྱས་ཙང་འདི་འདྲའི་བཏང་པ་འདི་ཡིན་པ་ཡིན་ནའི་བྱས་ཙང་ང་ཅིག་ཕ་མ་ཚོ་གི་དུས་ཚོད་བཏང་པ་དང་དགེ་རྒན་གྱི་དུས་ཚོད་བཏང་པ་འདི་ཅིག་དངོས་གནས་དྲང་གནས་ཅིག་ངས་བོད་པའི་འཛིན་གྲྭ་ནང་སླེབས་ཀྱི་ཡོད། བོད་སྐད་བསླབ་དགོས་རེད། བོད་ཡིག་སྤུ་གུ་ལ་བསླབ་པ་མ་ཟད་སོ་སོས་དེ་འབད་བརྩོན་བྱེད་དགོས་རེད། སོ་སོས་དེ་རྒྱག་དགོས་རེད་བསམ་བསམ་ཅིག་གི་ད་དེ་དགོངས་པ་བཞེས་དེ་དཔེ་གལ་ཆེན་པོ་རེད་འདུག་བ། དེའི་དགོངས་པ་བཞེས་པའི་ཐོག་ནས་ད་དེ་ང་ཚོ་ལ་ཉམས་མྱོང་དེ་མེད་དུས་ག་ནས་ཞེ་དྲག་གི་ཅིག་ཁོར་ཡུག་དེ་ཡག་པོ་མེད་པའི་རྐྱེན་གྱིས་ང་ཚོ་རྒྱ་གར་བཞུགས་མཁན་ཚོ་རྒྱ་གར་སྐད་སྤྲད་བཞག་གི་ཡོད་རེད། ཕྱི་རྒྱལ་བཞུགས་མཁན་ཚོ་ཕྱི་རྒྱལ་སྐད་སྤྲད་བཞག་གི་ཡོད་རེད། ད་བོད་ལ་བཞུགས་མཁན་ཚོ་ཡིན་པ་ནི་རྒྱ་སྐད་སྤྲད་བཞག་གི་ཡོད་རེད། དེ་ཡིན་དུས་ག་ནས་དེ་གའི་ཐོག་ལ་གང་ཅི་དུས་རྒྱུན་ག་རེ་བྱེད་ཀྱི་ཡོད་ནའི་མེད་ནའི་གང་ཅི་སོ་སོའི་སྤུ་གུ་མཉམ་ཐོག་ལ་ཅིག་ངེས་པར་དུ་ཨ་ནི་འདི་ག་ཚོད་པ་རེད། བོད་སྐད་རང་བོད་ཡིག་ཅིག་བོད་སྐད་རང་གི་ཐོག་ནས་ག་ཚོད་ཐུབ་ཐུབ་ཅིག་གིས་ནི་ངོ་སྤྲོད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། དེ་འདྲས་བྱས་པའི་རྐྱེན་གྱིས་ད་ཅིག་ངས་ཀྱི་ད་ཅིག་དུས་རྒྱུན་ནས་སྤུ་གུ་ལ་དེ་བྱེད་དུས་ཨ་ནི་ཅིག་རང་སྦྱོང་དེ་གས་བྱས་ཚར་བའི་རྗེས་ལ་ཨ་ནི་ཅིག་ཞོགས་ཀས་ནས་ད་གང་ཅི་སྤུ་གུ་ལ་ཅིག་ག་ཚོད་པ་རེད། སློབ་གྲྭ་ད་ང་ཚོ་ཆ་རྐྱེན་སྤུ་གུ་སློབ་གྲྭ་བཏང་དགོས་རེད་བ། ཉི་མ་ལྔ་དེ་སློབ་གྲྭ་བཏང་དགོས་རེད། ད་སློབ་གྲྭ་མ་བཏང་གོང་ལ་ཨ་ནི་ཅིག་སྤུ་གུ་ཐོག་ལ་ཨ་ནི་ཅིག་ཞོགས་ཀས་ནས་གང་བློ་མ་བསླབ་ཡས། དང་པོ་ཐོག་མ་རང་ཨ་ནི་གང་བློ་མ་དེ་གས་ཤེས་སོང་ན་ཨ་ནི་དེ་གས་ཆ་རྐྱེན་ཆད་མ་བཅུག་པ་ཅིག་གང་བློ་མ་མཉམ་དུ་འདོན་ཡས་དེ་ཡས་ཅིག་བསླབ་པ་དེ་ཅིག་ངག་ཐོག་བསླབ་ཡས་དེ་རྩ་བ་ཉིད་ནས་ཏག་ཏག་འགྲིག་གི་མི་འདུག་ཡི་གེ་རང་ཐོག་ནས་མ་ཡིག་ཐོག་རང་ནས་མ་སློབ་ཁྲིད་བྱས་བློ་འཛིན་བྱེད་བཅུག་ཨ་ནི་ད་ག་ནང་བཞིན་གྱི། ཨ་ནི་དེའི་རྗེས་ལ་ནི་ང་རང་ཚོ་ཐུན་མོང་མ་ཡིན་པའི་ང་རང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཉིད་ལ་ཨ་ནི་རྒྱལ་གླུ་དེ་གའི་མར་བསླབ་རེད་བ། ཨ་ནི་དེ་གའི་མར་མཉམ་དུ་སོ་སོ་མཉམ་དུ་བསྡད་མཉམ་དུ་ལྟ་མཉམ་དུ་མར་བློ་འཛིན་བྱས་སྤུ་གུ་ལ་བྱེད་བཅུག་འོ་འདུག་བྱས་བྱས་ད་དེ་ནས་ག་ལེ་ག་ལེ་གོམ་པ་མདུན་སྤོས་བྱས་ཨ་ནི་ང་རང་ཚོ་ད་ཅིག་སྐྱབས་འགྲོ་ཅིག་ནང་པ་ང་རང་ཚོ་ནང་པ་ཡིན་ཟེར་བ་སྐྱབས་འགྲོ་སེམས་བསྐྱེད་བསླབ་ཡས། ཨ་ནི་དེ་གའི་གི་ཅིག་ད་རབ་བྱུང་ན་ནི་དོན་དག་དེ་གའི་ད་སུ་མ་ཤེས་པ་ཡིན་ནའི་དེ་གའི་ཐོག་ལ་མ་ག་ལེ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 ་ད་འདུག་བྱས་བྱས་ད་ཞོགས་ཀས་ངས་སློབ་གྲྭ་མ་འགྲོ་གོང་ལ་ཨ་ནི་སྤུ་གུ་ཚོ་ལ་འདུག་བྱས་བྱས་སློབ་ཁྲིད་བྱེད་བཅུག་གི་ཡོད་རེད། ད་འདུག་བྱས་ནས་ད་གང་བྱས་ད་ད་ལྟ་བར་དུ་མུ་མཐུད་ནས་འདུག་བྱས་བསྡད་པ་རེད། ད་དེ་ནས་འདིའི་རྗེས་ལ་ནི་ད་ག་ལེ་ག་ལེ་བྱས་ད་སྤུ་གུ་ཉི་མའི་དགོང་དག་སློབ་གྲྭ་ནས་ཚུར་ལོག་ཡོང་པ་ཡིན་ནའི་ཡང་དགོང་དག་ཡིན་པ་ཡིན་ནའི་ཅིག་ང་ཚོ་ལྟད་མོ་དེ་གའི་བོད་པའི་གི་ལྟད་མོ་ལྟ་ཡ་ལ་སོགས་པ་ད་ག་ནང་བཞིན་གྱི་ཅིག་དེ་གའི་ལ་ནི་བོད་པའི་གི་ལྟད་མོ་ལྟ་བའི་མ་ཚད་པའི་འདི་གའི་གི་ཅིག་སྒྲུང་གི་ནང་དོན་འདི་གའི་ཨོ་འདི་འདྲའི་གོ་རྒྱུ་འདི་འདྲའི་འདུག་ག་འདྲའི་འདུག་ཟེར་ཕར་ཚུར་དྲི་བ་དྲིས་ལན་བྱེད་ཡ་ལ་སོགས་པ། ཁོ་ཚོས་ལྟད་མོ་ལ་འདི་བྱས་ད་ཡིན་ནའི་ཕྱིས་སུ་ད་ཅིག་ག་ཟེར་དགོས་རེད། དེ་འདྲ་ལ་ཏོག་ཙམ་ཁག་པོ་ད་འདུག་བ། ཡིན་ནའི་ད་ཁོང་ཚོ་ལ་ཅིག་ཁ་སྙན་པོ་འདྲ་བོ་བཤད་ཀྱི་བཤད་ཀྱི་བྱས་བྱས་འོ་འདུག་བྱས་བྱས་ད་ཁོང་ཚོ་ལ་ཅིག་སློབ་ཁྲིད་བྱེད་སྟངས་འདྲ་བོ་དེ་འདི་འདྲའི་འདྲ་བོ་ཅིག་རེད། འདུག་བྱས་ཨ་ནི་ག་ལེ་ག་ལེ་བྱས་ཨ་ནི་སྤུ་གུ་གི་དེ་ག་ལ་དབྱིངས་འདྲ་བོ་ཏོག་ཙམ་སླེབས་འོང་འདུག་བ། དབྱིངས་འདྲ་བོ་ཏོག་ཙམ་སླེབས་འོང་དུས་ཨ་ནི་ཁོ་རང་ཚོ་གི་ཡང་ཏོག་ཙམ་ཅིག་ངས་མཐའ་ནས་ཨ་ནི་ཅིག་སློབ་གྲྭ་ནང་འགྲོ་དུས་ཀ་ནས་བོད་པའི་གི་རྒྱལ་དར་གྱི་སྟོད་ཐུང་གོན་ཡ་ལ་སོགས་པ་ཁོ་རང་ཚོ་དབྱིངས་ཅིག་སླེབས་འོང་ནས་འདི་འདྲས་བྱས་ཁོ་རང་ཚོ་གི་ང་ཚོའི་བྱེད་ལབ་མ་དགོས་ཐོག་ནས་ཁོ་རང་ཚོ་མ་སྐུལ་དང་བླངས་ཀྱི་ཐོག་ནས་ཡང་བོད་པའི་གི་ཅིག་བོད་ཡིག་ཡོད་དེ་གའི་གི་སྟོད་ཐུང་ལ་དགའ་མོས་བྱས་ཅིག་གོན་འགྲོ་ཡ་ལ་སོགས་པ། འོ་ད་འདི་ཁོ་རང་ཚོ་གི་ཡང་རང་བཞིན་གྱི་ཅིག་སླེབས་ཡོང་གི་འདུག་སླེབས་འོང་ཨ་ནི་ཅིག་འོ་ད་འདི་འདྲའི་འདྲ་པོ་ཅིག་རེད་ཤག་དེ་ཡོང་དུས་ཀ་ནས་སྤུ་གུ་ལ་བག་ཆགས་ཟེར་དེ་ག་ལེ་ག་ལེ་ཤག་དེ་ད་ག་ཅིག་དེ་རྒྱུན་བསྲིངས་བྱས་སོ་སོའི་ཁྱིམ་ཚང་ནང་ལོགས་ནས་ཨ་ནི་ཅིག་སྤུ་གུ་གི་ནང་ད་དགེ་རྒན་དང་ཁོ་རང་ཚོ་གི་ཡི་གེ་བྲིས་བཞག་པའི་གི་ཡང་ཡི་གེ་དེ་འདྲ་ཡོད་པ་ཡིན་ན་ཚིག་གྲུབ་དེ་འདྲ་ཡོད་པ་ཡིན་ན་འདི་གས་ཡང་ཅིག་དེའི་ཡོན་དེ་བ་སྦྱར་ཡ་ལ་སོགས་པ་ད་ག་ནང་བཞིན་ཅིག་ཡིག་ངོ་མ་ཤེས་མཁན་ཡིན་པ་ཡིན་ན་ཡིག་ངོ་མ་ཤེས་མཁན་དེ་གས་ལ་ཡང་ཅིག་སོ་སོའི་གི་ཡི་གེ་དེ་གས་འབད་རྩོལ་ཕར་ཚུར་ཐབས་ཤེས་བྱས་བྱས་ཡང་ཡི་གེ་དེ་གས་ཡར་སྦྱར་བྱས་བཞག་ད་ཞོར་ལ་འདི་ག་རེ་རེད་དྲི་བ་བཏང་ཡང་དེ་གས་ཕར་ཚུར་ཅིག་མཐོང་ས་ལ་བཞག་བྱས་བྲིས་དེ་གས་ཕར་སྦྱར། སྦྱར་ཡིག་སྒང་ལ་ཕར་སྦྱར་བྱས་འོ་ད་འདི་འདྲའི་འདྲ་བོ་མིག་འཕྲུལ་མང་ཙམ་བཟོས་པ་ཡིན་ན་ཨ་ནི་སྤུ་གུ་གི་འདི་ག་ལ་ཨོ་ད་འདི་གལ་ཆེན་པོ་ཅིག་ཡིན་པ་རེད་བསམ་བྱས་ནི་ཁོ་ཚོས་ཀྱི་ཡང་འདི་ག་ལ་དོ་སྣང་བྱེད་ཡ་དང་ཨ་ནི་ཅིག་བྱེད་ལབ་པ་ཡིན་ནའི་ཁོ་ཚོས་ཀྱི་ཨ་ནི་འདི་ལ་ཅིག་དཀའ་ངལ་མ་འཛེམ་པ་བྱས་བྱས་བྱེད་ཤག་ཤག་ཨ་ནི་ཅིག་གཟའ་ཉི་མའི་སློབ་གྲྭ་ད་ཨ་ཅང་ཅང་ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་གི་ད་ལྷག་དཀར་སྲུང་བརྩི་ཞུ་གི་ཡོད་རེད། མང་ཆེ་ད་ལྷག་དཀར་འདི་ག་ལ་ཡིན་པ་ཡིན་ནའི་ཨོ་ད་བོད་སུ་སྟོད་ཐུང་གོན་དགོས་རེད་ད་རེད་པ། བོད་ཆས་གོན་དགོས་རེད་ད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་ལག་པ་ཕྲེང་བ་འཁྱེར་དགོས་རེད་ད་ཟེར། ང་ཚོ་མ་ཎི་བགྲང་དགོས་རེད་བ། ཕྲེང་བ་གི་བསགས་པ་ཡིན་ན་ཨོ་ངས་ད་རེས་ཕྲེང་བ་གཅིག་ཕྲེང་སྐོར་གཅིག་བསགས་ཐུབ་སོང་ཟེར་སོ་སོ་དགའ་བ་སྒོམ་ཡས་ལ་སོགས་པ་ཕྲེང་བ་འཁྱེར་བ་ཙམ་མ་ཡིན་པ། ཨ་ནི་འོ་འདུག་བྱས་བྱས་ཨ་ནི་དེ་འདྲའི་འདྲ་པོ་བྱས་བྱས་ད་མུ་མཐུད་ནས་ད་ཅིག་གོ་སྐབས་ག་འདྲའི་ཅིག་འདུག་ནས་ཨ་ནི་ཨོ་ད་རིང་འདི་ང་རང་ཚོ་ད་ཅིག་སང་ཉིན་འཁྲུངས་སྐར་དུས་ཆེན་རེད། འཁྲུངས་སྐར་གྱི་གཞས་དང་དེ་གའི་བསླབ་ཡས་ལ་སོགས་པ། ད་ག་ནང་བཞིན་གྱི་འཁྲུངས་སྐར་ཙམ་མ་ཡིན་པ་ཨ་ནི་ད་ག་ནང་བཞིན་གྱི་དུས་རྒྱུན་ནས་ཨ་ནི་ཅིག་ལྷག་དཀར་ཚོགས་པ་ཡིན་ནའི་ལྷག་དཀར་གྱི་ཨ་ནི་ངོ་སྤྲོད། འབྱུང་ཁུངས། རྒྱུ་མཚན། ཨ་ནི་དེ་ག་འདོན་པ་ག་རེ་འདོན་གྱི་ཡོད་མེད། འོ་འདི་གའི་གི་མུ་མཐུད་ནས་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན་ད་དེ་ཨ་ནི་ཏན་ཏན་ཅིག་གི་ད་ཁོ་བཞག་ཞོར་ལ་ཡིན་དུས་ཀ་ནི་སོ་སོས་རྒྱབ་ཐུབ་ཀྱི་རེད་ལ་རྒྱབ་བདེ་པོ་ཡོད་རེད་བ། འོ་འདི་འདྲས་ཅིག་ད་གསོ་སྦྱོང་ད་སོ་སོའི་ངོས་ནས་ད་ཅིག་གལ་ཤེས་ཀྱི་མེད་དུས་ཀ་འདི་འདྲས་བྱས་ཅིག་མུ་མཐུད་ནས་ནི་འདུག་ད་ཅིག་ཕྲུ་གུ་ཚོ་ལ་སློབ་གསོ་འདྲ་འདུག་སེ་རྒྱབ་པ་ཡིན་ལགས། ཐུགས་རྗེ་གནང་ཐུབ་བསྟན་ལགས། ད་ལྟ་ཐུབ་བསྟན་ལགས་ཀྱིས་བཀའ་མོལ་གནང་རྒྱུ་དེ་ལ་ངས་ཁ་སྣོན་གཅིག་ཞུ་བ་ན། ད་ང་འདྲ་བོ་ཐུབ་བསྟན་ལགས་མཉམ་དུ་ད་འབྲེལ་བ་ཆགས་ཏེ་2012ནས་འགོ་ཚུགས་ཏེ་ད་ང་ཚོ་འབྲེལ་བ་ཡོད་རེད། དེ་བྱེད་དུས་ད་དེ་དང་དངོས་སུ་འབྲེལ་བ་ཡོད་པའི་ཆ་ནས་ངས་སྐད་ཆ་ཁ་ཤས་ཀྱི་ཁ་སྣོན་བྱས་པ་ཡིན་ན། དངོས་གནས་ཀྱི་ང་འདྲ་བོ་བྱས་ན་དེ་རིང་ཐུབ་བསྟན་ལགས་འདི་ལ་ད་ང་ཚོ་གི་བོད་གླེང་བ་གི་ལས་རིམ་འདིའི་ནང་ལོགས་ལ་ད་བཅར་འདྲི་གི་ལས་རིམ་དང་པོ་དེ་ལ་ཕུལ་བ་ཞུ་ཡག་གི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ད་ག་རང་ཡིན། ད་ཅིག་བོད་སྐད་བོད་ཡིག་བདག་པོ་རྒྱག་དགོས་རེད། རིག་གཞུང་བདག་པོ་རྒྱག་དགོས་རེད་ལབ་ཡ་དེ་ང་ཚོ་གི་ལབ་ཡ་དེ་མི་མང་པོ་གི་ལབ་གི་ཡོད་རེད་དེ། དངོས་སུ་ལག་ལེན་བསྟར་མཁན་དེ་དཔེ་ཉུང་ཉུང་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བོད་སྐད་བོད་ཡིག་ཉམས་ཆག་འགྲོ་ཡ་གི་གནད་དོན་མང་པོ་ཅིག་ང་ཚོ་གི་ཁ་ནས་རིག་གཞུང་རིག་གཞུང་ལབ་བསྡད་མཁན་མང་པོ་ཅིག་གིས་རིག་གཞུང་བདག་པོ་རྒྱག་གི་ཡོད་མ་རེད། དེ་བྱེད་དུས་ད་ཐུབ་བསྟན་ལགས་འདྲ་བོ་ཆ་བཞག་ན་ཁ་ཡོད་ལག་ཡོད་ཀྱི་རིག་གཞུང་བདག་པོ་རྒྱག་མཁན་གྱི་མི་ཅིག་ཡིན་པ་དེ་ད་ག་འདྲ་བྱས་ནས་ང་ལ་ཚོར་བ་བྱུང་བ་རེད་ལབ་ན། ང་2012ནས་ད་ཐུབ་བསྟན་ལགས་མཉམ་དུ་འབྲེལ་བ་བྱུང་བའི་བརྒྱུད་རིམ་ནང་ལོགས་ལ། དངོས་ཡོད་གནས་ཚུལ་གྱི་ད་དཔེར་ན་ཐུབ་བསྟན་ལགས་ཁོ་རང་གི་ཁོར་ཡུག་ནང་ལོགས་ལ། ད་ང་ཚོ་ནམ་རྒྱུན་ཁ་ལག་ཅིག་ཟ་བ་ཡིན་ན་ད་སྔོན་མ་འདྲ་བོ་ཅིག་ན་བོད་པའི་གོམས་གཤིས་ཀྱི་ནང་ལོགས་ལ་ཅིག་མཆོད་པ་ཕུལ་ཅིག་བྱེད་ཡ་ལུགས་སྲོལ་ཡོད་རེད། ད་ང་རང་འདྲ་བོ་ཡིན་ན་དེའི་གོམས་གཤིས་འདྲ་བོ་དེ་བརླག་ནས་ད་རྒྱུན་རིང་པོ་འགྲོ་སོང་། དྲང་པོ་བཤད་པ་ཡིན་ན། ཡིན་ན་ད་ཐུབ་བསྟན་ལགས་ང་ཚོ་མཉམ་དུ་ཁ་ལག་ཅིག་ཟ་བའི་སྐབས་ལ། མཆོད་པ་གཅིག་མ་ཕུལ་བ་ཡིན་ན་ད་ཁ་ལག་ཟ་ས་གི་ཁོར་ཡུག་མི་བདེ་བ་འདྲ་བོ་གི་ཚོར་བ་བྱུང་རེད། ད་ང་ཚོ་ཐུབ་བསྟན་ལ་རྒྱུས་ཡོད་མཁན་ཚང་མ་གིས་དེ་བྱེད་དུས་ཅིག་ག་རེ་ལབ་དགོས། ཁ་ལག་ཅིག་ཟ་བ་ཡིན་ན་ཅིག་བོད་པའི་རིག་གཞུང་འདི་ག་ཚོད་ཐུབ་ཐུབ་ཀྱི་དེའི་ནང་ལོགས་ལ་སྲུང་སྐྱོབ་བྱེད་ཡག་གི་གནས་སྟངས་བྱུང་ཡོད་རེད། ད་ད་ལྟ་ཁོ་རང་གི་ནང་མི་དང་བུ་ཕྲུག་དེ་ཚོ་འདྲ་བོ་ཆ་བཞག་ན་ཇ་ཅིག་འཐུང་གི་ཡོད་ན་རེད། གང་ལྟར་ཁ་ལག་ཅིག་ཟ་གི་ཡོད་ན་མཆོད་པ་ཅིག་ཕུལ་བྱས་ནས་ཟ་ཡ་དང་བཏུང་ཡ་དེའི་གོམས་གཤིས་དེ་ད་ཐུབ་བསྟན་ལགས་ཁོ་རང་གི་དཔེ་དེ་འཇགས་པ་གི་གནས་སྟངས་ཅིག་བཟོས་བཞག་ད་དེ་ནས་སྔོན་མ་ང་ལ་ཚོར་སྣང་འདྲ་བོ་ཆེ་ཤོས་ཅིག་ག་རེ་བྱུང་སོང་ལབ་ན། ཐེངས་མ་གཅིག་ང་ཐུབ་བསྟན་ལགས་ནང་ལ་ཡོང་བའི་སྐབས་ཅིག་ལ། ཞོགས་ཀས་ད་ཁོ་རང་གི་ད་ལྟ་བུ་མོ་ཚེ་སྐྱིད་ལགས་སློབ་གྲྭ་འགྲོ་བའི་སྐབས་ལ་སློབ་གྲྭ་མ་འགྲོ་བའི་སྔོན་ལ། ཨ་ནི་ད་གིན་གསུངས་པ་ནང་བཞིན་གང་ལྟར་བོད་པའི་རྒྱལ་གླུ་གཏོང་ཡ། ཨ་ནི་གང་བློ་མ་སྐྱོར་ཡ་དེ་ཚོ་བྱེད་བྱས་ནས་མོ་རང་སློབ་གྲྭ་ལ་འགྲོ་གི་འདུག་ད་ལྟ་ཆ་རྐྱེན་གྱིས་ད་གང་ལྟར་ཁོ་རང་ཚོ་སྤུ་གུ་གསུམ་དེ་སློབ་གྲྭ་འགྲོ་བའི་སྐབས་ཀྱི་ད་བྱེད་སྒོ་འདྲ་བོ་ཅིག་རེད་བཞག་ད་དེ་འདྲས་བྱེད་བྱས་ནས་གང་ལྟར་ག་རེ་ལབ་དགོས་རེད། ད་སྤུ་གུ་ལ་རིག་གཞུང་གི་གོམས་གཤིས་དང་ཅིག་བོད་ཡིག་དང་ད་དེ་ཚོ་བརྒྱུད་སྤྲོད་བྱེད་སྟངས་དེ་དངོས་གནས་ཀྱི་ཉི་མ་རེ་རེ་གི་འཚོ་བ་གི་ནང་ལོགས་ལ་མ་ཆད་པ་བྱེད་ཀྱི་ནས་ད་ལག་ལེན་བསྟར་བའི་རྒྱུ་མཚན་གྱིས་ད་ད་ལྟའི་གྲུབ་འབྲས་དེ་བྱུང་བསྡད་རྒྱུ་ཅིག་ཡིན་པ་དེ། ད་སྤྱིར་བཏང་ནས་ད་ཁོར་ཡུག་ཁོ་རང་གི་ནང་ལོགས་ལ་ཐུབ་བསྟན་ལགས་ཀྱི་གཡས་གཡོན་གྱི་ཁོར་ཡུག་ནང་ལོགས་ལ་བོད་སྐད་གཙང་མ་ཅིག་མ་བརྒྱབ། བོད་སྐད་ནང་ལོགས་ལ་བསྲེ་ལྷད་གཏོང་བ་ཡིན་ན་ཨ་ནི་གཡས་གཡོན་གྱི་ཁོ་རང་ཚང་མ་གིས་ཅིག་ད་གཟབ་གཟབ་འདྲ་བོ་ཅིག་བྱེད་ཀྱི་རེད། ང་ཡར་ཕར་ལྟ་བསྡད་དུས་ཨ་ནི་ཁོ་རང་གི་སྤུ་གུ་གསུམ་དེ་ཡིན་ན་དེ་ག་རང་རེད། སྐད་ཆ་བཤད་པའི་སྐབས་ལ་ཁོ་བོད་སྐད་གཙང་མ་རྒྱག་ཡག་གི་ཐབས་ཤེས་བྱེད། གཙང་མ་རྒྱབ་ཡག་ད་ང་ལ་དེའི་ཚོར་བ་དེ་ག་རེ་བྱུང་རེད་ལབ་ན། ད་ཨ་རི་གཙོས་པའི་ནུབ་ཕྱོགས་ཡུལ་གྲུ་ཁག་གི་བུ་ཕྲུག་དེ་ཚོ་ལ་ཕར་ལྟ་བའི་སྐབས་ལ་རིག་གཞུང་གི་གོམས་གཤིས་ལ་དེ་གི་མི་ཡི་གཤིས་ཀ་ལ་འགྱུར་བ་བཏང་གི་ཡོད་པ་གི་ཚོར་སྣང་དེ་བྱུང་སོང་། ད་དེ་ག་རེ་རེད་འདུག་ལབ་ན། ཨ་རིའི་ནང་ལོགས་ལ་ཡར་འཚར་ལོངས་བྱུང་མཁན་གྱི་སྤུ་གུ་མང་པོ་ཅིག་བོད་ཡིག་བོད་སྐད་བེད་སྤྱོད་མི་ཐུབ་བསྡད་མཁན་མང་པོ་ཅིག་ལ་ལྟ་བ་འདྲ་བོ་དེ་ཁོ་རང་ད་ཅིག་ཕྱི་རྒྱལ་གྱི་སྤུ་གུའི་ལྟ་བ་འདྲ་བོ་ཅིག་ཕ་མ་བར་ལ་འབྲེལ་བ་དེ་ཅིག་བོད་པའི་བུ་ཕྲུག་དང་ཕ་མ་བར་གྱི་འབྲེལ་བ་མ་ཡིན་པའི་བཟོ་འདྲ་བོ་ཅིག་སྐད་ཆ་བཤད་ཡག་གི་ཁོར་ཡུག་ཡིན་ན་ཉུང་ཉུང་། ཨ་ནི་ཅིག་སྤུ་གུ་ཚོ་ནང་ལ་སླེབས་ཀྱི་ཡོད་ན་ར་ཕ་མ་སླེབས་ཀྱི་ཡོད་ན་ཞེ་དྲག་ཅིག་ག་རེ་ལབ་དགོས་རེད། ད་འཚམས་འདྲི་གི་བཟོ་འདྲ་བོ་འབྲེལ་བ་བྱེད་ཡག་གི་གནས་སྟངས་མེད་བསྡད་པ་གི་གནས་སྟངས་འདྲ་བོ་དེ་འདྲ་མང་པོ་མཐོང་ཡ་ཡོད་རེད། ད་ཐུབ་བསྟན་ལགས་ཁོ་རང་གི་སྤུ་གུ་དེ་ཚོ་ཅིག་ཕ་མ་ལ་བརྩེ་བ་དང་འབྲེལ་བ་ཉར་སྟངས་དེ་ཚོ་ང་ཚོ་གི་ད་སྔོན་མ་བོད་ནང་གི་ཅིག་ཕ་མ་དང་བུ་ཕྲུག་བར་གྱི་འབྲེལ་བ་གི་བཟོ་འདྲ་བོ་ཕྱོགས་མང་པོ་ནས་མཐོང་ཡ་ཡོད་རེད། ད་ཇི་མ་ཇི་བཞིན་དུ་ཁག་པོ་ཡིན་གྱི་རེད། དེ་བྱེད་དུས་ད་ང་ལ་དེའི་ཚོར་སྣང་འདྲ་བོ་དེ་ག་རེ་བྱུང་རེད་ལབ་ན། ཁོ་སྐད་ཡིག་གི་རིག་གཞུང་དེ་གི་ནི་ག་རེ་ལབ་དགོས་རེད། གོམས་གཤིས་ཀྱི་ནང་ལོགས་ལ་ད་འགྱུར་བ་དང་ཤུགས་རྐྱེན་ཅིག་གཏོང་གི་ཡོད་གི་གནས་སྟངས་འདྲ་བོ་ཅིག་ཚོར་བསྡད་འདུག་དེ་བྱེད་དུས་ཙམ་པ་ལ་ད་ང་ཚོ་ཚང་མ་གི་དེ་རིང་ཡང་ཅིག་ག་རེ་ལབ་དགོས་རེད། ཐུབ་བསྟན་ལགས་ཀྱི་ཉམས་མྱོང་ད་འབད་བརྩོན་བྱེད་རྒྱུ་གི་གྲུབ་འབྲས་དེ་ཚོ་ངོ་སྤྲོད་བྱེད་དགོས་ཀྱི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ད་ག་རང་ང་ཚོ་ད་ཕ་མ་ བྱེད་བཞིན་པ་ཕ་མ་བྱེད་ཡག་གི་ད་ལམ་ཁ་ལ་གོམ་པ་རྒྱབ་དགོས་མཁན་དེ་ཚོ་ཚང་མ་གི་ད་གང་ལྟར་དེ་ཚོ་གི་ཐོག་ལ་སློབ་སྦྱོང་བྱས་ཏེ་གལ་ཆེན་པོ་ཡིན་པའི་ཆ་ནས་ཐུབ་བསྟན་ལགས་ཁྱོད་རང་གི་ད་ཅིག་ཉམས་མྱོང་གི་ནང་ལོགས་ནས་བོད་པའི་སྐད་ཡིག་དེ་ཅིག་བུ་ཕྲུག་ལ་བརྒྱུད་སྤྲོད་བྱེད་པ་དང་མཉམ་དུ་དེ་གི་ཅིག་གོམས་གཤིས་ཀྱི་ནང་ལོགས་ལ་ཕྲུ་གུ་ལ་ཅིག་ཤུགས་རྐྱེན་སྤྲད་ཀྱི་ཡོད་མེད་ཀྱི་ཚོར་བ་རོགས་ཀྱིས་བྱུང་སོང་། ཨོ་ད་འདི་ཆེན་པོ་ཞེ་དྲག་འདུག་ད་འདི་དུས་རྒྱུན་དུ་ང་རང་ཚོ་འདི་བྱས་པའི་རྐྱེན་གྱིས་ཕྲུ་གུ་མཉམ་དུ་ཡར་སློབ་གྲྭ་ནང་ཡར་མར་སྐྱེལ་བའི་སྐབས་ལ་ཨ་ནི་ད་དབྱར་ཁ་ཡིན་པ་ཡིན་ན་ཨ་ནི་ཆར་དུས་སྐབས་དེ་འདྲའི་སྐབས་ལ་ལམ་ཁ་ལ་འབུ་མང་པོ་ཡོད་དུས་ཀ་ནས་ཕྲུ་གུ་ཚོ་གིས་ཨོ་ཨ་ནི་ཅིག་འབུ་དེ་གའི་ཕར་སྒྲུག་བྱས་ཨ་ནི་རྩྭ་དཀྱིལ་ལ་ཕར་གཡུག་ཡ་ལ་སོགས་པ། ཨ་ནི་ཡང་ཅིག་མ་ཎི་བགྲང་ཡ་ལ་སོགས་པ། འོ་འདི་འདྲ་བྱེད་ཀྱི་འདུག་བྱས་ཙང་འདི་གའི་བྱེད་དུས་ད་འདི་གའི་ཡང་ཅིག་ཁྱིམ་ཚང་ནང་ལོགས་ཀྱི་བག་ཆགས་ཀྱི་དབང་གིས་བྱུང་བ་རེད་བསམ་དྲན། ཁོ་གོམས་གཤིས་རང་བཞིན་གྱིས་ཆགས་པ་རེད་པ། འོ་འདི་འདྲ་བྱེད་ཡོང་དུས་ཡང་ཅིག་ཁོ་རང་ཚོ་སློབ་ཚན་ཁྲིད་པའི་སྐབས་ལ་ཡང་འབུ་ལ་ཁོ་རང་ཚོ་གི་སློབ་ཚན་ནང་ལོགས་ལ་འབུ་ལ་རྩེད་མོ་མང་པོ་རྩེ་གི་ཡོད་དུས་འོ་འདི་གའི་ཐོག་ལ་ནི་ཡང་ཅིག་ཁོ་ཚོས་ཀྱི་ཅིག་ཡ་མཚན་མཚན་འདྲ་པོ་ཅིག་འབུ་ལ་འདི་བྱེད་ཀྱི་མེད་པ་ཅིག་སྙིང་རྗེ་བྱེད་ཀྱི་མེད་པ་འདྲ་པོ་ཅིག་འབུ་འདི་འདུག་བཀག་བཞག་དུས་ག་ནས་ཅིག་འདི་འདྲའི་གི་ད་མ་ཕྲུ་གུ་གི་ནང་སླེབས་འོང་དུས་འདི་འདྲའི་གི་ཚོར་སྣང་བཤད་ཡོང་མཁན་མང་པོ་ཡོང་གི་འདུག་འདི་བཤད་པའི་རྒྱུ་མཚན་འདྲ་པོ་དེ་ད་ཅིག་དུས་རྒྱུན་ནས་ཅིག་ཁྱིམ་ཚང་ནང་ལོགས་ཀྱི་ཅིག་བྱམས་པ་དང་སྙིང་རྗེ་དེ་བྱས་ད་ཅིག་སྡིག་པ་ཡོད་རེད་ཟེར་སྡིག་པ་དེ་མང་པོ་འགྲེལ་བཤད་བརྒྱབ་པའི་རྐྱེན་གྱིས་ད་འདི་ཁོང་ཚོ་ལ་ཚོར་བ་དེ་ཡོད་ས་རེད། དེ་ཡིན་དུས་འདི་རྒྱག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་བྱས་ཙང་འདི་འདྲ་ཡིན་དུས་ག་ནས་བྱས་ཙང་ཁྱིམ་ཚང་ནས་ད་འདི་ཧ་ལས་པའི་གལ་ཆེན་པོ་རེད་ཤག་རིག་གཞུང་གི་དེའི་ཐོག་དེ་ལ་ཕྲུ་གུ་ཚོ་ལ་ངོ་སྤྲོད་བྱེད་ཡ་དང་། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ཅིག་དེ་བ་ཅིག་ཨོ་ད་མཛད་སྒོ་ཅིག་ཡོད་རེད་ད་ཟེར་དུས་ག་ནས་ཨ་ནི་འགྲོ་ཡ་ལ་འཚེར་སྣང་མེད་པ་བྱས། བོད་པའི་གི་དེ་བ་ཅིག་མཛད་སྒོ་ཅིག་ཡོད་རེད་ཟེར་དུས་ག་ནས་བོད་ཆས་གོན་ཤག་ཤག་དང་ཅིག་ལག་པ་ལ་ཕྲེང་བ་འཁྱེར་ཤག་ཤག་ཨ་ནི་དཔེ་ཆ་འཁྱེར་ཤག་ཤག་འདྲ་པོ་བྱས། ད་འདི་གོམས་གཤིས་དེ་མེད་པ་ཡིན་ན་ཨ་ནི་སྔོན་ལ་འགྲོ་རོགས་བྱེད་ཀྱི་མ་རེད། དང་པོ་དེ་ལ་འགྲོ་རོགས་བྱེད་ཀྱི་མ་རེད། གཉིས་པ་དེ་ལ་ཨ་ནི་བོད་ཆས་གོན་རོགས་བྱེད་ཀྱི་མ་རེད། གསུམ་པ་དེ་ལ་གལ་སྲིད་འགྲོ་བ་ཡིན་ནའི་ཕ་གི་ལ་སྡོད་རོགས་བྱེད་ཀྱི་མ་རེད་པ་ལོ། འོ་འདི་འདྲའི་གི་ད་ཅིག་ཏན་ཏན་དུས་རྒྱུན་དུ་ཅིག་བྱེད་བསྡད་པ་ཡིན་ན་ཁོ་ཏན་ཏན་ཅིག་འདི་འདྲ་ལ་གོམས་གཤིས་ཆགས་བྱས་ཏན་ཏན་ཕན་ཐོགས་ཆེན་པོ་ཞེ་དྲག་འདུག་བསམ་དྲན་གྱི་འདུག་འདི་བྱས་རེད། ད་ངས་འདི་ཡིན་དུས་ག་ནས་ད་ལྟ་སྐད་ཡིག་འདི་གའི་ཐོག་ལ་འདུག་ད་རེས་གཙོ་བོ་གླེང་མོལ་འདི་འདིའི་ཐོག་དེ་ལ་ཡིན་དུས་ག་ནས་བྱས་ཙང་ང་ད་སྐད་ཡིག་འདི་མེད་པ་ཡིན་ན་ཨ་ནི་ཏན་ཏན་ཅིག་གི་ད་ང་རང་ཚོ་ཅིག་བོད་པ་ཡིན་པའི་གི་རྟགས་འདྲ་པོ་མེད་པ་ཅིག་ཨ་ནི་འོ་འདི་འདྲའི་འདྲ་པོ་ཅིག་ད་མཐོང་བསྡད་ཀྱི་འདུག་བོད་སྐད་མ་རྒྱབ། ཨ་ནི་འདི་མ་རྒྱབ་ག་སོང་གོ་རེད། ཅིག་བོད་ཆས་མ་གོན་དུས་ཨ་ནི་ད་རྒྱ་མི་ཡིན་ཀོ་རི་ཡ་ཡིན་ད་ཅིག་སུ་ཡིན་མེད་ཀྱི་ད་ཅིག་ཤར་ཕྱོགས་པ་མི་ཅིག་ནི་རེད་ཤག་བསམ་བསམ་ཅིག་མ་གཏོགས་ཨ་ནི་གས་ཧ་མ་གོ་ཡ་ཅིག་དང་པོ་རང་ང་མི་གས་འདི་ཅིག་འདུག་ཨ་ནི་ང་ཚོ་རྒན་ང་གཉིས་མི་གས་འདི་བྱེད་པའི་སྐབས་ལ་གཅིག་གིས་ཨ་ནི་ང་ཚོ་སྐད་ཆ་བཤད་བསྡད་པའི་ག་སོ་ད་ག་སོ་ངས་རྒན་ལ་བཅར་འདྲི་ཞུས་པའི་སྐབས་དེ་ལ་བྱས་ཙང་ཡང་གཅིག་གིས་དེ་སླེབས་སོང་། བོད་པའི་གདོང་འདྲ་པོ་ཅིག་ཤར་ཕྱོགས་མི་ཅིག་འདུག་ཁོ་དེ་ཡིན་རྒྱུ་ཁོ་གསར་འགོད་པ་ཡིན་ལབ་ཀྱི་འདུག་རེད་བ། ལབ་ཀྱི་འདུག་དེ་གདོང་པ་དེ་ནི་ང་བོད་པ་ལ་དགའ་པོ་ཡོད། འོ་འདི་བཤད་སོང་། གདོང་པ་དེ་ནི་བོད་པ་འདྲ་པོ་ཞེ་པོ་ཞིག་འདུག་ཨ་ནི་ཁོ་བོད་སྐད་མ་ཤེས་དུས་ད་ཁོ་འདི་མ་ལབ་རང་ལབ་རེད། འདི་ལ་ནི་ཁོ་ལ་ད་ཅིག་ཆ་རྐྱེན་འདྲ་པོ་ཅིག་གང་ཡང་མི་འདུག་བ། ཨ་ནི་ཁོ་བོད་ཆས་ནི་གོན་ཡོད་མ་རེད། ཕྱོགས་དང་པོ། གཉིས་པ་དེ་ལ་བོད་སྐད་ནི་ཤེས་ཀྱི་མི་འདུག་རེད་བ། ཨ་ནི་ཁོ་ད་ཅིག་ང་བོད་པ་ལ་དགའ་པོ་ཡོད་ཟེར་ཡ་ཙམ་ཅིག་མ་གཏོགས་ཀྱི་རྣམ་པ་ཞིག་གང་ཡང་མཇལ་མ་བྱུང་། དེ་ཡིན་དུས་ང་མདང་དགོང་རང་གི་མི་གའི་རང་བཙན་ཚོགས་ཁང་མདུན་ལ་ངས་འདི་འདྲས་ཅིག་ཡང་ང་ཁ་ཐུག་ཁོ་རང་ད་དེ་བོད་པ་ཡིན་ནམ་མིན་ནམ་བསམ་བསམ་ཅིག་གིས་ཁོ་རང་ནི་དགའ་མདོག་ཁ་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ཚོར་བ་བསྟན་ཡས་དེ་ལ་དགའ་མདོག་ཁ་པོ་འདྲ་ཅིག་ག་ས་ང་ཚོ་བོད་རྒྱལ་དར་གྱི་ཨ་ནི་ཅིག་བོད་ཆས་གོན་བསྡད་དུས་ཀ་ནི་འོ་འདི་འདྲས་འདྲ་ཅིག་བྱས་ཙང་འོ་འདི་འདྲས་རེད། ད་འདི་འདྲས་མ་འོངས་པ་ད་དེ་ཇེ་མང་ཇེ་མང་འགྲོ་བ་ཡིན་ན་འདི་འདྲས་ཆགས་ཀྱི་རེད་བ་ལོ། འོ་འདི་ཅིག་རེད། ཨ་ནི་སྤྱིར་བཏང་ང་རང་ཚོ་གི་ད་ཅིག་བོད་སྐད་དང་བོད་ཡིག་འདི་གའི་ཨ་ནི་ཅིག་སྤུ་གུ་ལ་མར་ཡག་པོ་ཅིག་མར་འདི་བྱེད་ཐུབ་ཡོད་པ་ཡིན་ན་ཨ་ནི་མ་འོངས་པ་སྤུ་གུ་གི་སྤུ་གུའི་དུས་ལ་ཨ་ནི་ག་ལེ་ག་ལེ་ཁོ་ཡར་རྒྱས་འགྲོ་ཡག་གི་ད་རེ་བ་ཞིག་ཡོད་རེད་པ། ད་ད་ལྟའི་ཆ་ནས་ང་རང་ཚོ་བོད་སྐད་དང་བོད་ཡིག་འདི་ནི་སྤུ་གུ་ཚོ་ལ་མར་བྱེད་མ་ཐུབ་པ་སློབ་ཁྲིད་བྱེད་མ་ཐུབ་པ་ཡིན་ན་ད་མ་འོངས་པ་ཕལ་ཆེར་ཁག་པོ་ཞེ་པོ་ཅིག་ཁག་པོ་ཞེ་པོ་ཅིག་ཧ་ལམ་ད། ང་རང་ཚོ་ལ་གནོན་ཤུགས་སྤྲད་མཁན་ཟེར་ནས་མི་འདུག་འདི་ད་རྒྱ་གུང་ཁྲན་གྱིས་གང་ཅིའི་ཐོག་ལ་མར་རྩ་མེད་བཏང་བསྡད་ཀྱི་ཡོད་རེད་བ། ཨ་ནི་ཁོར་ཡུག་ཁོ་རང་ཐོག་ནས་ཁོར་ཡུག་ཁོ་རང་དཔེ་ད་ང་ཚོ་བོད་ཟེར་དེ་དཔེ་ཆུང་ཆུང་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་འཛམ་བུ་གླིང་ག་ས་ག་ལ་མར་གྲམ་བསྡད་ཡོད་རེད་བ། དེ་འདྲའི་གི་ཁོར་ཡུག་དེ་སྐྱོ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ག་ནས་ད་དེ་ཁྱིམ་ཚང་རང་གིས་ཨ་ནི་ཁོར་ཡུག་བསྐྲུན་བྱས་བྱེད་མ་ཐུབ་པ་ཡིན་ན་ཧ་ལམ་ཅིག་གི་སྤུ་གུ་ལ་ཁག་མེད་བསྡད་པ་ཅིག་དེ་ཕ་མ་རང་གིས་ད་ལྟ་ང་ཚོ་ཡག་པོ་ཆགས་ཡ་དེ་དགེ་རྒན་རྣམ་པ་དང་དགེ་བའི་བཤེས་གཉེན་རྣམ་པ་དང་ཕ་མ་རྣམ་པ། ཁོ་རང་ཚོའི་ཐུགས་རྗེ་ལ་བརྟེན་ནས་ང་ཚོ་ད་ལྟ་བོད་སྐད་རྒྱབ་ཐུབ་ཡ་དང་བོད་ཡིག་ཕྲན་བུ་ཀློག་ཤེས་ཡ། ཨ་ནི་ཅིག་བོད་པའི་གི་ཐོག་ལ་ཨ་ནི་ཅིག་ཐོག་ཏོག་ཙམ་ཅིག་སོ་སོ་ཤ་ཞེན་ཡོང་ཡ་དེ་ཁོ་རང་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་བ་ད། ད་འདི་འགན་དེ་ང་ཚོ་ལ་འཁྲི་བསྡད་ཡོད་དུས་ཀ་ནས་ད་ང་ཚོས་ཁོ་ཚོ་ལ་དེ་འདྲ་ཅིག་སོ་སོ་ནང་བཞིན་སོ་སོ་ལྷག་པ་བཟོས་མ་ཐུབ་པ་ཡིན་ན་སོ་སོ་ནང་བཞིན་བཟོས་མ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ད་དཀའ་ངལ་འཕྲད་ཡ་ད་ཉག་ཉག་གཅིག་རེད་བ། ཁོ་ཚོའི་སྤུ་གུའི་སྤུ་གུ་ལ་ད་རེ་བ་མེད་པ་ཆགས་ཚར་བ་རེད་ད། འོ་ད་འདི་རེད་ད་དོན་དག་རྡོག་རྡོག་དེ་འདྲའི་ཅིག་ཡིན་དུས་ཀ་ནས་ད་ད་ལྟ་སྐད་ཡིག་གི་ཐོག་ལ་ཞེ་དྲག་གི་འདི་གནང་གི་འདུག་ཨ་ནི་ལྷག་དོན་དུ་ད་ངས་དེའི་ཞོར་ལ་ཞུས་པ་ཡིན་ན་ད་ད་ལྟའི་ཆ་ལ་ད་ཁོ་འཛམ་བུ་གླིང་ཁོར་ཡུག་ག་སོགས་འགྱུར་ལྡོག་འདྲ་བོ་བྱས་བྱས་ད་སློབ་ཁྲིད་གནང་སྟངས་མ་འདྲ་བ་མང་པོ་ཞེ་པོ་ཅིག་ཐོག་ནས་སྔ་མོ་ཡིན་ན་ང་ཚོ་སློབ་ཁྲིད་བྱེད་པའི་སྐབས་ལ་དང་པོ་རང་ནས་དབུ་མེད་ནས་འགོ་བཙུགས་བྱས་ནས་དབུ་ཅན་བསླབ་ཡས་ཨ་ནི་ད་ག་ནང་བཞིན་ད་ཅིག་ཁྱུག་མ་ཚོ་ད་དེ་འདྲ་སློབ་ཡས་ཅིག་ཨ་ནི་ཡིག་གཟུགས་བསླབ་སྟངས་འདྲ་མ་འདྲ་མང་པོ་ཅིག་ཐོག་ནས་འགྲོ་གི་ཡོད་རེད། ད་ག་ལེ་ག་ལེ་བྱས་བྱས་ད་ཁྱོན་ཡོངས་ལ་འཛམ་བུ་གླིང་ཁྱོན་ཡོངས་ལ་ད་དེ་ཉམས་རྒུད་ཕྱིན་བྱས་ད་ཅིག་གསར་གཏོད་དེ་མང་དྲགས་ནས་ཨ་ནི་འདི་བྱས་དུས་ད་དེང་སང་དེབ་དང་སྨྱུ་གུ་ཟེར་ཡས་དེ་ད་ཧ་ལམ་ཅིག་གི་ད་མི་དགོས་པ་འདྲ་པོ་ཅིག་བེད་སྤྱོད་མེད་པ་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་མེད་ཡོང་དུས་ཀ་ནས་ད་ང་ཚོའི་གི་བོད་པའི་གི་ཁྱུག་ཟེར་ཡ་འདྲ་པོ་ཁྱུག་མ་ཚུགས་ཟེར་ཡ་འདྲ་པོ་སྒྲུབ་རྩ་ཟེར་ཡ་འདྲ་པོ་ད་ཅིག་ཨ་ནི་དབུ་མེད་ཟེར་ཡ་ད་ཡོད་རེད་བ། དེ་ནི་མ་ད་བང་རིམ་མང་པོ་ཞིག་ཅིག་ཨ་ནི་ཅིག་དབུ་ཅན་ལ་ཡིན་པ་ཡིན་ནའི་པས་ད་ཡིག་གཟུགས་ཟེར་ཡ་འདྲ་པོ་དེ་གས་ད་ཁྱོན་ནས་ད་དེ་མེད་པ་ཆགས་འགྲོ་གི་འདུག་བ། བྱས་ཙང་འོ་དེ་འདྲས་མེད་པ་ཡིན་དུས་ད་དེ་འདྲས་ཀྱི་ཐོག་ནས་ད་ང་ཚོ་དཀའ་ངལ་ཆེ། ད་ལྟ་ནས་གཟབ་གཟབ་མ་གནང་པ་ཡིན་ན་ད་དེ་དཀའ་ངལ་འཕྲད་ཀྱི་ཉེན་ཁ་ཆེན་པོ་རེད་ཤག་ལགས་འོང་། ཐུགས་རྗེ་གནང་ཐུབ་བསྟན་ལགས། ད་རྣམ་པ་ཚོ་གསན་གཟིགས་གནང་མཁན་ཚང་མ་གི་དངོས་གནས་ད་ལྟ་ཐུབ་བསྟན་ལགས་བཀའ་མོལ་འདི་ཚོ་གི་ནང་ལོགས་ལ་ཡང་བསྐྱར་རྣམ་པ་ཚོ་གི་གསན་གཟིགས་གནང་བྱས་ནས་ད་ང་ཚོ་ད་ལྟ་ང་ཚོ་གི་བུ་ཕྲུག་གི་བུ་ཕྲུག་སྐབས་ནས་ད་ད་ལྟ་ང་ཚོའི་སྐབས་ལ་ཡག་པོ་ཅིག་ད་སོ་སོའི་སྤུ་གུ་བུ་ཕྲུག་ལ་བོད་སྐད་བོད་ཡིག་དང་རིག་གཞུང་དེ་རྩིས་སྤྲད་མ་ཐུབ་པ་ཡིན་ན། ཨ་ནི་ཁོ་རང་ཚོ་གི་བུ་ཕྲུག་གི་སྐབས་ལ་ད་རྡོག་རྡོག་ང་ཚོ་ནས་བརྩིས་པའི་མི་ཐོག་གཉིས་ཀྱི་རྗེས་ལ་ཨ་ནི་ང་ཚོ་གི་སྐད་ཡིག་དང་རིག་གཞུང་དེ་རྩ་མེད་འགྲོ་གི་ཡོད་གི་ད་ཉེན་ཁ་ཅིག་གི་སྒང་ཡོད་དེ་ཐུབ་བསྟན་ལགས་ཀྱིས་གསལ་པོ་གསུངས་གནང་ཡོད་རེད། ད་དེའི་ཉེན་ཁ་དེ་སྐྱབས་ཡ་དེ་འགན་ཆེ་ཤོས་དེ་ད་ལྟ་ང་ཚོ་གི་ད་ཕ་མ་ཚོ་ལ་ཡོད་ཨ། དེ་འདྲའི་གི་ད་ལམ་སྟོན་ཉམས་མྱོང་ཨ་ནི་རེ་སྐུལ་གནང་སོང་། དེ་འདྲ་ཡིན་པའི་ཆ་ནས་ད་དེ་རིང་ང་ཚོ་དུས་ཚོད་དེ་ད་ག་རང་ད་རྫོགས་སོང་། དེ་བྱེད་དུས་དེ་རིང་གི་ལས་རིམ་དེ་འདི་མཇུག་སྒྲིལ་ཆོག་པ་ཞུ་ཡ་དང་། ཨ་ནི་མ་འོངས་པ་ཐུབ་བསྟན་ལགས་མཉམ་དུ་གླེང་མོལ་བྱེད་ཡ་གི་གོ་སྐབས་བྱུང་བ་ཡིན་ན་ཡང་སྐད་ཡིག་དང་འབྲེལ་བའི་ཐོག་ལ་དེ་རིང་ཞུ་ཡ་ལྷག་བསྡད་ཀྱི་དེ་ཚོ་ཨ་ནི་ཅིག་ཞུ་ཐུབ་ཡ་གི་འབད་བརྩོན་ཞུ་གི་ཡིན། དེ་ནས་གལ་ཆེ་ཤོས་དེ་དེ་རིང་འདི་ཐུབ་བསྟན་ལགས་དངོས་གནས་ཀྱི་ད་དུས་ཚོད་བྲེལ་བ་ཚ་བོ། ཨ་ནི་ལྷག་པར་དུ་དེ་རིང་ད་ཅིག་གུང་སེང་གི་དུས་ཚོད་དེ་ལ་སོ་སོའི་ནང་མི་དང་མཉམ་དུ་ད་དུས་ཚོད་གཏོང་ཡག་གི་འཆར་གཞི་བསྒྲིགས་ཡོད་རེད་དེ། དེ་ཟུར་ལ་བཞག་བྱས་ནས་ད་འདི་ལས་རིམ་དེ་གལ་ཆེན་པོ་བརྩིས་བྱས་ནས་ཨ་ནི་འདི་ལས་རིམ་ནང་ལོགས་ལ་བགྲོ་གླེང་གི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་གནང་ཞུ་གི་ཡིན། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། གསན་གཟིགས་གནང་མཁན་ཚང་མ་ཐུགས་རྗེ་གནང་། ཐུགས་རྗེ་གནང་།